ད་དེ་ཡང་ད་དེ་རིང་འདི་བཀའ་བརྒྱུད་སྨོན་ལམ་གྱི་ཉི་མ་གཉིས་པའི་ཉིན་མོ་འདི་ལ་ཡང་ཨ་ནི་ད་བཟང་སྤྱོད་སྨོན་ལམ་གྱི་ཐོག་ལ་ཡང་གསུང་བཤད་བྱས་ཡ་ད་དེ་ཡིན་དུས་ཙང་ནས་དེ་དང་འབྲེལ་བྱས་མ་ཞུ་ཆོག་པ་ལ་ཡང་། དེ་ཡང་ང་ཚོ་གསེར་འོད་རྔ་སྒྲའི་གི་མདོ་ཡི་ནང་ལོགས་ག་རེ། དེ་རིང་འདི་སྐད་དེ་ཅིག་ག་རེ་འདི་མེད་པ་བཟོས་ཤིག་ར་ག་འདི་གོ་མི་འདུག་གོ་དེ་འདི་ཤུགས་ཆེ་རེད། ད་དེ་ལ་ཡང་ཨ་ནི་གསེར་འོད་རྔ་སྒྲའི་གི་ད་མ་ཞོགས་པའི་གསུང་དེ་ཡང་གསེར་འོད་རྔ་སྒྲའི་གི་སྨོན་ལམ་འདིའི་ནང་ལོགས་ལ་ཡང་། གང་དག་འདི་བཞིན་བཅིངས་པས་བཅིངས་གཟིར་བ། ཕོངས་པ་སྣ་ཚོགས་དག་ནི་གནས་གྱུར་ཅིང་། ཉོན་མོངས་སྟོང་ཕྲག་དུ་མས་དཀྲུགས་ནས་ཀྱང་། འཇིགས་པ་མི་བཟད་མྱ་ངན་སྣ་ཚོགས་རྙེད། གསུངས་པ་ནང་བཞིན། ད་མདོར་ན། ང་ཚོ་ཅིག་མི་ཤེས་ལྡན་ཕན་ཚུན་ཡིན་ན་ཡང་ད་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་གནོད་འཚེ་བྱེད་ཡ་དང་གཅིག་གིས་གཅིག་ལ་ཡ་ཨ་ནི་ད་བསམ་ངན་བྱེད་རེས་རུ་བྱེད་ཀྱི་ཡོད་རེད། བསམ་ངན་སྦྱོར་རྩུབ་བྱེད་རེས་བྱེད་ཀྱི་ཡོད་རེད། ཨ་ནི་ད་ལྷག་པར་དུ་ང་ཚོས་ཅིག་སྲོག་ཆགས་དུད་འགྲོའི་རིགས་སུ་གྱུར་པ་དེ་ཚོ་ལ་ཡང་ང་ཚོས་ཨ་ནི་བསམ་བཞིན་དུ་ཁོང་ཚོའི་བདེ་བ་དང་སྡུག་བསྔལ་གྱི་ཚོར་བ་དེ་ཚོ་ཁྱད་དུ་བསད་ནས་ཁྱད་གསོད་བྱས་ནས་མནར་གཅོད་གྲངས་མེད་པ་བཏང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་བརྟེན་ནས། ཨ་ནི་ད་ང་ཚོས་ཅིག་སོ་སོའི་ད་རིང་འདི་ཅིག་གནས་ཆེན་པོ་རྩ་ཆེན་པོ་འདི་ལ་ཡང་འཛོམས། འདི་འདྲའི་སྐལ་པ་བཟང་པོ་བྱུང་བ་ཡིན་དུས་ཙང་ནས་འདི་འདྲའི་གི་སྐབས་སུ་ངེས་པར་དུ་ད་ནམ་རྒྱུན་དང་མི་འདྲ་བསམ་པ་བཅོས་ནས། སྒོམ་དགོས་པ་ཡིན་པ་རེད། བསམ་བློ་ལ་བསྒྱུར་བཅོས་བཏང་ནས། དུས་རྒྱུན་ང་ཚོ་ཅིག་བསམ་བློ་བཏང་སྟངས་མང་ཆེ། ཨ་ནི་ནོར་འཁྲུལ་ཡོང་ཡ་ཅིག་ནོར་འཁྲུལ་ཆགས་བསྡད་འདྲ་པོ་དང་ད་ནང་བཞིན་ཅིག་ཏག་ཏག་མ་བསྡད་པ། དེ་འདྲའི་གནས་ཚུལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དེ་རིང་དུས་ད་ང་ཚོ་ཅིག་བསམ་བློ་ཟབ་མོ་ཅིག་བཏང་བྱས། ཨ་ནི་བསམ་པ་ལ་ཡང་བསྒྱུར་བཅོས་ག་འདྲ་བཏང་དགོས་འདུག་སོ་སོའི་དུས་རྒྱུན་གྱི་སྤྱོད་པ་དེ་ཚོ་ལ་ཡང་ད་འགྱུར་བ་ག་འདྲ་ཞིག་བཏང་དགོས་འདུག་ད་བརྟག་པ་ད་གལ་ཆེན་པོ་ཞིག་རང་རེད་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ལ་ཡང་ཁ་སང་ངས་ད་ཞུས་པའི་འཕྲོ་རུ་འདི་མར་ཞུ་གི་ཡིན་ད། ཞུས་པའི་འཕྲོ་ཨ་ནི་དེ་ག་ས་དེ་བཟང་སྤྱོད་སྨོན་ལམ་གྱི་ནང་གི་ཨ་ནི་ད་དེ་རེད་ག་ས། མཆོད་པ་དང་སྡིག་པ་བཤགས་པ། ད་བཟང་སྤྱོད་སྨོན་ལམ་ལ་ཡང་སྤྱིར་བཏང་གི་ཀུན་ཏུ་བཟང་པོའི་སྨོན་ལམ་ཆེན་པོ་10་གསུངས་འདུག་བ། ད་བྱས་ཙང་ད་ཀུན་ཏུ་བཟང་པོའི་སྨོན་ལམ་ཆེན་པོ་10་དེ། ཨ་ནི་ད་དང་པོ་དེ་ཕྱག་འཚལ་བ་དང་བསྟོད་པ་རེད། ད་དེ་ཁ་སང་ཞུས་ཟིན་པའི་བཟོ་འདྲ་བྱས། ད་དེ་རིང་དེ་ཡང་ཨ་ནི་ མཆོད་པ་དང་སྡིག་པ་བཤགས་པ། ད་མཆོད་པ་དང་སྡིག་པ་བཤགས་པའི་ད་ག་རེ་ཞུ་ཡི་སྐབས་སུ་བབ་པ་རེད་ཤག་དེ་བཤད་པའི་སྐབས་སུ་བབ་པ་རེད་ཤག་ཇ་ཚང་མ་འཐུང་ཚར་བ། ཇ་ཚང་མ་འཐུང་ཚར་བ། གཞས་མ་ད་གཞས་མ་ད་བ་ད་རེ་ཅིག་བཞག་པ་རེད། ཡ། གཞན་གལ་ཆེ་ཟེར་གྱི་འདུག་ད་དེ་ལ་ཡང་དང་པོ་མཆོད་པ་དེ། ད་མཆོད་པའི་ཡན་ལག་བཤད། ད་མཆོད་པ་བཤད་ཡོང་དུས་ཙང་ནས་མཆོད་པ་དེ་ལ་ཡང་ཨ་ནི་མདོ་དང་འབྲེལ་བའི་མཆོད་པ་དང་སྔགས་དང་འབྲེལ་བའི་མཆོད་པ། ད་རྣམ་པ་གཉིས་སུ་ཡོང་གི་ཡོད་པ་ཡིན་པ་རེད། ད་དེ་སྐབས་འདི་ལ་ཡང་ཨ་ནི་མདོ་དང་འབྲེལ་བའི་མཆོད་པ་དེ་ཡིན་དུས་ཙང་ནས་ད་མདོ་ནང་ནས་གསུངས་པའི་ད་མདོ་དང་འབྲེལ་བའི་མཆོད་པ་དེ་གཙོ་བོ་བྱས། ད་དེ་ལ་ཡིན་ན་ཡང་དེ་ནས་བླ་ན་ཡོད་པའི་མཆོད་པ་དང་བླ་ན་མེད་པའི་མཆོད་པ་རྣམ་པ་གཉིས་སུ་ཡོད་རེད། བླ་ན་ཡོད་པ་དང་བླ་ན་མེད་པ་བྱས་བྱས་ཁྱད་པར་ཡོང་དགོས་ཡག་རྒྱུ་མཚན་དེ། འདི་ལས་ལྷག་པ་དང་དེ་ལས་ལྷག་པ་དང་དེ་ལས་རྒྱ་ཆེ་བ་ཡོད་མེད་ཀྱི་ཁྱད་པར་གྱིས། དེ་ལས་ལྷག་པ་དང་དེ་ལས་རྒྱ་ཆེ་བ་ཅིག་མཆོད་པ་ཅིག་ཡོད་ན། ད་དེ་བླ་ན་ཡོད་པའི་མཆོད་པ་དང་དེ་ལས་ལྷག་པ་དང་དེ་ལས་རྒྱ་ཆེ་བའི་མཆོད་པ་ཞིག་མཆོད་པ་མེད་ན། དེ་ནས་བླ་ན་མེད་པའི་མཆོད་པ་གསུང་གི་ཡོད་པ་འདྲ། དེ་ལ་ཡང་དང་པོ་བཟང་སྤྱོད་སྨོན་ལམ་ནང་ལོགས་ནས་མེ་ཏོག་དམ་པ་ཕྲེང་བ་དམ་པ་དང་བཅས་ཤོ་ལོ་ཀ་དེ་ཡིན་པ་རེད། ཁྱེད་རང་ཚོས་དེ་ཡིག་གཟིགས་ནས་ཡོང་འདུག་ག། ད་མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པའི་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མའི་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། ད་དེ་བས་ཤོ་ལོ་ཀ་གཉིས་ཀྱི་སྒོ་ནས་ད་བླ་ན་ཡོད་པའི་མཆོད་པ་དེ་བསྟན་པ་རེད། ད་དེའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་བྱང་ཆུབ་ལམ་སྒྲོན་གྱི་གསུང་ཆོས་བྱས་པ་རེད་བ། ཨ་ནི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ག་འདྲ་བྱས་ཡོད་རེད་ཟེར་ན། མེ་ཏོག་བདུག་སྤོས་དངོས་པོ་དང་། ཅི་འབྱོར་བ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་། ད་དེ་འདྲ་གསུངས་ཡོད་རེད། བྱས་ཙང་ང་ཚོས་དངོས་པོ་ག་སོ་སོ་ལ་ཡང་དངོས་པོ་ཅི་འབྱོར་བའི་མཆོད་པ་ཅི་ཡོད་ཀྱིས་མཆོད་པ་བྱེད་དགོས་ཀྱི་རེད་མ་གཏོགས་ཅུང་ཟད་རེ་ཕུལ་བས་ཅུང་ཟད་རེ་ཕུལ་བ་ལ་ཟེར་བ་མ་རེད། སོ་སོ་ལ་ཡང་དངོས་པོ་མེད་ན་མ་གཏོགས་ད་ཡོད་ཚད་དེ་ནས་ཅིག་མཆོད་པ་ཕུལ་དགོས་རེད། མ་གཏོགས་ཡང་འཇམ་མགོན་རིན་པོ་ཆེ་གི་སྔོན་འགྲོའི་ཕྱག་ཆེན་སྔོན་འགྲོའི་གི་ཁྲིད་ངེས་དོན་སྒྲོན་མེའི་ནང་ལོགས་ལ་ཡོད་པ། ང་ཚོ་ཅིག་མར་རྙིང་པ་དེ་ཚོ་ལྷ་ལ་ཡར་ཕུལ། མར་གསར་པ་ཞིམ་པ་དེ་ཚོ་སོ་སོས་ཟས། ད་ད་དུང་ཁ་ནས་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་ནི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་ལབ་དགོས་རེད། ད་ཁ་ནས་ད་ང་བའི་བསོད་ནམས་མེད་མཁན་གང་གང་འདི་མ་གཏོགས་ཀྱི་ཕུལ་རྒྱུ་མི་འདུག། དེ་རེད་འདུག་ཙང་ད་ཐུགས་རྗེ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འདི་བཞེས་རོགས་གནང་ད་ལབ་དགོས་ཡོད་རེད། དོན་དག་རྡོག་རྡོག་བྱས་ན་ནི་ཞིམ་པ་དང་ཡག་ག་དེ་ཕུལ་རྒྱུ་མེད་པ་མ་རེད། ཕུལ་རྒྱུ་ཡོད་རེད། ཡག་ག་དེ་ཚོ་ཡིན་ན་ཡང་ཡག་ག་དེ་ཚོ་ཡང་མ་ཕུལ་བྱས། ཡག་ག་དེ་ཚོ་སོ་སོས་ཟས། འདུག་བ་ཅིག་རྙིང་པ་ཞེ་དྲག་ཕན་མ་ཐོགས་མཁན་དེ་ང་ཚོ་ཅིག་དེ་ཟེར་སྲོལ་ཡོད་པ། དུས་མར་དེ་རྙིང་པ་ཟ་མ་ལོག་ཤག་ད་དེ་མཆོད་མེ་ཕུལ་བཞག་ན་ཟེར་ཡ་རེད་པ། དེ་འདྲས་དང་། ཡང་ཏིག་ཙི་ཤིང་ཏོག་ཟ་མ་ལོག་རེ་ཆགས་ཡོད་མིན་ད་དེ་ཅིག་ལྷ་ལ་ཕུལ་བཞག་ན་དེ་མིས་ཟ་ལོག་མི་འདུག་ལྷ་ལ་ཕུལ་བཞག་ན་ཟེར་ཡ་རེད་པ། དེ་འདྲས་བཤད་ཀྱི་ཡོད་པ། ད་དེ་འདྲས་མ་ཡིན་པ། དངོས་པོ་ཅི་འབྱོར་བ་བས་ཅི་འབྱོར་གང་འབྱོར་བྱས་ནས་ནི་མཆོད་པ་ཕུལ་དགོས་རེད་མ་གཏོགས་ཅུང་ཟད་རེ་ཕུལ་བ་ལ་ནི་ཟེར་གི་མ་རེད། ད་མཆོད་པ་རྣམ་པ་བདུན་པོ་དེ་ལ་ཡང་ནི་མེ་ཏོག་དམ་པ་དང་ཕྲེང་བ་དམ་པ་དང་སིལ་སྙན་དང་བྱུག་པ་དང་མར་མེ་དང་བདུག་སྤོས་དང་ན་བཟའ་དམ་པ། ད་ན་བཟའ་དམ་པ་དང་རེད་པ། དེ་ནས་དུས་ཙང་ནས་མེ་ཏོག་ཕྲེང་བ་སིལ་སྙན་བྱུག་པ་མར་མེ་བདུག་སྤོས་ན་བཟའ་གསུངས་འདུག་བ། ད་དེའི་ནང་ནས་དྲི་མཆོག་གི་བྱུག་པ་ཅང་བྱུག་པ་དང་ཕྱེ་མའི་ཕུར་མ་དེ་ཚོ་བདུག་སྤོས་ཀྱི་ནང་ལ་འདུ་འགྲོ་གི་ཡོད་རེད། བྱས་ཙང་སྤྱིར་བཏང་གི་མཆོད་པ་རྣམ་པ་བདུན་དག་ཀྱང་ཟེར་ཡ་དེ་ལ་ཡ། མཆོད་པ་རྣམ་པ་བདུན་དེ་གྲངས་ཀ་འདྲེན་ཚུལ་མི་འདྲ་མི་འདྲ་ཡོད་པ་འདྲ། ཁ་ཤས་ཀྱིས་ཅིག་ཡན་ལག་བདུན་པ་ལ་ཡང་མཆོད་པ་རྣམ་པ་བདུན་རེད་གསུང་མཁན། ཡང་དེ་ལ་ཡང་འབྲོམ་སྟོན་པ་ཆེན་པོའི་གི་མེ་ཏོག་དམ་པ་ལ་སོགས་པ་མཆོད་པ་རྣམ་པ་བདུན་པོ་དེ་མེ་ཏོག་དམ་པ་ལ་སོགས་པའི་མཆོད་པ་བདུན་དུ་བྱེད་ཚུལ་ཅིག་ ཇོ་བོ་རྗེ་གིས་གསུངས་སོང་སྟེ་ཨ་ནི་དེ་ཡི་གེ་ལ་མ་བཀོད་པ་ཡིན་དུས་ཙང་ནས་ཨ་ནི་བརྗེད་སོང་འདུག་ད་དེ་འདྲ་ཅིག་གསུང་སྲོལ་འདུག་བ། ད་མདོར་ན་ཅིག་མེ་ཏོག་དམ་པ་ཟེར་དེ་ཡག་གི་མེ་ཏོག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ཨ་ནི་ལྷ་ཡུལ་གྱི་ལྷ་དང་མི་ཡུལ་གྱི་མེ་ཏོག་སིལ་མ། མེ་ཏོག་སིལ་མ་དེ་ཚོ་རེད། ད་དེ་ལ་ཡང་ཅིག་ད་ཁོ་བསམ་པའི་ཁྱད་པར་ཁོ་དངོས་སུ་དེ་འདྲའི་ཡོད་མ་རེད། དེ་ཡིན་པའི་ནས་ཁོ་བསམ་པའི་གི་ད་བསམ་པ་དང་མོས་པའི་དབང་གིས་ཁོ་འགྱུར་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ཡང་རིན་པོ་ཆེ་དེ་ཡང་རྒྱུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། དཔེར་ན་ཅིག་མེ་ཏོག་གི་འདབ་མ་དེ་ཚོ་དངུལ། གེ་སར་དེ་ཚོ་གསེར། ཟེའུ་འབྲུ་དེ་ཚོ་ཨིནྡྲ་ནཱི་ལ་ལས་གྲུབ་པ། ད་དེ་འདྲས་ཀྱི་ག་ཤོ་ཡི་བསམ་བློ་གཏོང་ཡ་རེད་པ་དང་། ད་ནང་བཞིན་མེ་ཏོག་གི་དངོས་པོ་གཅིག་ལ་ཡིན་ན་ཡང་འདོད་ཡོན་ལྔ་ཚང་བ་བྱས་ནས་ཨ་ནི་ཕུལ་ན་ཡག་པོ་ཡོད་རེད། དེ་ཡང་མེ་ཏོག་ཁོ་རང་གཟུགས་བྱས། མེ་ཏོག་གི་གཟུགས་བྱས། ད་འདབ་མ་རླུང་གིས་བསྐྱོད་ཡོང་དུས་ཙང་ནས་ད་སྙན་པའི་སྒྲ་འབྱུང་གི་ཡོད་རེད། དེ་སྒྲ་ཡི་ཚུལ་དེ་བྱས། དེ་ནས་གུར་གུམ་ལ་སོགས་པའི་དེ་ནས་དྲི་ཞིམ་པོ་འཐུལ་གྱི་ཡོད་པ་ཡིན་དུས་ཙང་ནས་དྲི་དེ་བྱས། ད་དེ་དག་ཐམས་ཅད་ཀྱང་ཨ་ནི་མེ་ཏོག་དེ་ཚོ་ཅིག་ཞལ་དུ་གསོལ་རུང་བ་དེ་འདྲས་ཀྱི་མེ་ཏོག་ད་ཡིན་པ་བསམ་བློ་བཏང་པ་ཡིན་ན། ད་ཞལ་དུ་གསོལ་བས་རོ་མངར་བ་ལ་སོགས་པ་འབྱུང་བ་ཡིན་དུས་ཙང་ནས་ཨ་ནི་རོ་དང་ལྡན་པ་བྱས། དེ་ནས་མེ་ཏོག་དེ་དག་ཐམས་ཅད་ལུས་ལ་རེག་པ་ཙམ་གྱིས་བདེ་བ་སྐྱེད་ནུས་པ་ཡིན་དུས་ཙང་ནས་རེག་བྱའི་ཁྱད་པར་དང་ལྡན་པ། མཆོད་པ་དེ་འདྲ་ཡིན་དུས་ཙང་ནས་མཆོད་པ་རེ་རེ་ལ་ཡང་འདོད་ཡོན་ལྔ་ཀ་ཚང་བ་དེ་འདྲའི་གི་སྒོ་ནས་ནི་མཆོད་པ་ཕུལ་ན། མཆོད་པ་ཕུལ་སྟངས་ཡོད་རེད། ད་ག་ནང་བཞིན་ད་ཕྲེང་བ་དམ་པ་མེ་ཏོག་དམ་པ། ཕྲེང་བ་དམ་པ་ཟེར་དུས་ཙང་ནས་ད་རྒྱ་གར་གྱི་མེ་ཏོག་གི་ཕྲེང་བ་དེ་འདྲས་ད་ཅིག་ག་རེ་ཞུ་ཡ། ཕུལ་སྲོལ་ཡོད་པ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་མེ་ཏོག་ཁ་དོག་སྣ་ཚོགས་པ་དང་དབྱིབས་སྣ་ཚོགས་པའི་མེ་ཏོག་པདྨ། ད་དེ་འདྲས་ཀྱི་ཕྲེང་བ་ཕུལ་བ་དང་། ད་སིལ་སྙན་ཟེར་དུས་ཙང་ནས་ད་པི་ཝང་ལ་སོགས་པ་རྒྱུད་དང་ལྡན་པའི་ད་སིལ་སྙན་ཟེར་ན་འདྲ་འདུག་ཡང་མིན་ན་ཨིན་ཇིའི་སྐད་ད་མིའུ་ཟིག་ཟེར་ལབ་དགོས་མེད་ན་ཅི་བྱས་ན་ད་སིལ་སྙན་ཟེར་ཡ་དེ་ང་ཚོས་དུས་རྒྱུན་དཀྲོལ་ཡག་གི་སིལ་སྙན་ཙམ་མ་ཡིན་པ། སིལ་སྙན་དེའི་ནང་ལོགས་ལ་ཕལ་ཆེར་རོལ་མོའི་བྱེ་བྲག་ཐམས་ཅད་འདུ་བསྡད་ཀྱི་ཡོད་པའི་བཟོ་ཅིག་ད་འདི་བསམ་བློ་བཏང་དགོས་ཡོད་འདྲ། དེ་འདྲ་ཡིན་དུས་ད་སིལ་སྙན་གྱི་ནང་ལོགས་ལ་ཡང་པི་ཝང་ལ་སོགས་པ་རྒྱུད་དང་ལྡན་པའི་སྒྲ་སྙན་དང་། དུང་དང་གླིང་བུ་ལ་སོགས་པ་འབུད་པའི་སྒྲ་སྙན་དང་། ད་ག་ནང་བཞིན་རྫ་རྔ་དང་འཁར་རྔ་ལ་སོགས་པ་བརྡུང་བའི་སྒྲ་སྙན་དང་། ཨ་ནི་ཏིང་ཤགས་དང་རོལ་མོ་ལ་སོགས་པ། ཨ་ནི་ག་རེ་ཟེར། ཕེབས་ཏོག་ལ་སོགས་པའི་དཀྲོལ་བའི་སྒྲ་སྙན་དང་། ད་དེ་འདྲས་ལ་སོགས་པའི་ད་སིལ་སྙན་གྱི་རིགས་ཟེར་ན་འདྲ། མིའུ་ཟིག་ད་གང་ལྟར་སོ་སོའི་གི་བསམ་ཐུབ་ཚད་དེ་ཕར་ག་རེ་ཞུ་ཅིག་མཆོད་པ་ཕུལ་ཐུབ་ན་ཡག་པོ་ཡོད་ས་རེད། ད་བྱུག་པ་ཟེར་དུས་ཙང་ནས་མེ་ཏོག་དམ་པ་ཕྲེང་བ་དང་སིལ་སྙན། བྱུག་པ་ཟེར་དུས་ཙང་ནས་དྲི་བཟང་པོའི་ལྡེ་གུ་ཟེར་འདུག་བ། དྲི་བཟང་པོའི་ད་ང་རང་ཚོ་དེང་སང་རུ་ཅིག་འདུག་བ། ངུ་སྣུམ་ཟེར་བ་རེད་པ། ཅིག་བྱུག་ཡག་དེ་འདྲས། དྲི་བཟང་པོ་དེ་གི་དེ་ལྡེ་གུ་བཟོས་བྱས། དྲི་བཟང་གི་ལྡེ་གུ་ཟེར་དུས་ཙང་ནས་ཁོ་ཞིབ་ཅིང་བཏགས་ནས་འདི་གི་ཅིག་ཁུ་བ་རུ་བཟོས་བྱས་ལུས་ལ་བྱུག་ཏུ་རུང་བ་དེ་འདྲས་ཀྱི། ད་དྲི་བཟང་གི་ལྡེ་གུའམ་ཁུ་བ་བཟོས་བཞག་པ་དེ་ལ་ཡང་ད་དེ་འདྲས་ཅིག་ལ་གསུང་གི་ཡོད་པ་འདྲ། བྱས་ཙང་ད་རྒྱ་གར་ན་ཚ་བ་ཆེན་པོ་ཡོད་དུས་ཙང་ནས། སྨན་གྱི་ལྡེ་གུ་དེ་འདྲས་སྙིང་ག་ལ་ཡང་བྱུགས་བཞག་པ་ཡིན་ན། ལུས་ཀྱི་ཆ་ཐམས་ཅད་བསིལ་བར་འགྱུར་བ་དེ་འདྲས་ཀྱི་ཕན་ཡོན་ཡོད་པ་དེ་འདྲས་ཡང་ཡོད་རེད། དེ་འདྲས་ཡིན་དུས་ཙང་ད་རྒྱ་གར་ལ་འདི་དྲི་བཟང་གི་ལྡེ་གུ་དེ་གལ་ཆེན་པོ་ཡིན་པ་འདྲ། ད་དེ་ནས། ད་མར་མེ་ལ་ཡང་དེ་དང་དེ་བཞིན་དུ། ད་ཅིག་རང་བྱུང་གི་ཨ་རེད། ད་རང་བྱུང་གི་མར་མེ། ཅིག་ཉི་མ་དང་ཟླ་བ་དང་སྐར་མ་ལ་སོགས་པ་དང་། ད་ང་རང་ཚོ་མིས་བཅོས་པའི་མར་མེ། ད་སྣུམ་རིགས་འདྲ་མི་འདྲ་ལས་བྱས་པའི་ད་མར་མེ། ད་ནང་བཞིན་གློག་རིགས་ལས་བྱས་པའི་མར་མེ། གློག་གི་རིགས་དེ་འདྲས་ལས་བྱས་པའི་ད་མར་མེ་སྣ་ཚོགས་ཡོད་རེད་པ། ད་འདི་འདྲས་ཡིན་པ་རེད། ད་དེ་ནས་རི་ནས་བྱུག་པ། ད་བདུག་སྤོས་ཡང་དེ་དང་དེ་བཞིན་དུ། ལྷན་སྐྱེས་དང་སྦྱར་བྱུང་གི་བདུག་སྤོས་སྣ་ཚོགས་པ། ལྷན་སྐྱེས་ཀྱི་བདུག་སྤོས་ཟེར་དུས་ཙང་ནས་ཁོ་རང་རང་བཞིན་གྱི་དྲི་བཟང་པོ་གང་ཡིན། དྲི་བཟང་པོ་ཅིག་བདུག་ཏུ་རུང་བ། ད་དེ་འདྲས་ཀྱི་ག་རེ་ཟེར་ཅིག་ད་བདུག་སྤོས་སྣ་ཚོགས་པ། ད་ད་ག་ནང་བཞིན་ན་བཟའ་དམ་པ་ཟེར་དུས་ཙང་ནས་ཨ་ནི་ཅིག་ལུས་ལ་རེག་བྱ་འཇམ་པ་དང་ བདེ་བ་སྟེར་ནུས་པའི་ན་བཟའི་ཁྱད་པར། བསིལ་གྲང་སྙོམས་པའི་ན་བཟའི་ཁྱད་པར་དུ་མ་ཡོད་རེད་པ། བསིལ་བ་དང་གྲང་བ་སྙོམས་པའི་ན་བཟའི་ཁྱད་པར་དུ་མ་དང་། ད་ད་ནང་བཞིན། བྱུག་པའི་གདུགས་མཆོག་དང་ཟེར་ལབ་དུས་ཙང་ནས་ད་བཤེས་གཉེན་རྣམས་དང་བྱུག་པའི་གདུགས་མཆོག་དང་ཟེར་དུས་ཙང་ནས་གདུགས་ཟེར་ཡ་དེ་གདུགས་ཀྱི་མཆོག་ཏུ་གྱུར་པ་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ལ་ཀླུ་ཡི་རྒྱལ་པོ་མ་དྲོས་པས་ཕུལ་བའི་གདུགས་ལྟ་བུ། ད་དེའི་གདུགས་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན་པས་ཡུ་བ་བཻ་ཌཱུརྱ་བྱས་ཏེ། ད་མ་གཞི་ད་དེ་རིང་པས་ཚེ་རིང་ཅིག་རྫིག་རིང་རྫིག་རྫིག་བཤད་དགོས་ཡོད་པ་འདྲ་ད། ཡུ་བ་བཻ་ཌཱུརྱ་བྱས་བསྡད་པ། དེ་ནས་པས་གདུགས་ཀྱི་ཁེབས་དེ་ཚོ་པས་གསེར་གྱིས་བྱས་བཞག་པ། དེ་ནས་དར་སྣ་ཚོགས་ཀྱི་ཤམ་བུ། རིན་པོ་ཆེ་སྣ་ཚོགས་ཀྱི། རིན་པོ་ཆེ་སྣ་ཚོགས་དེ་ལ་ད་ཡང་མེ་ཤེལ་གྱི། རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་པའི་མེ་ཤེལ་རྣམས་ཀྱིས་ཉི་མའི་བྱ་བ་བྱས་པ། ཆུ་ཤེལ་རྣམས་ལས་བདུད་རྩིའི་རྒྱུན་བབས་པའི་དུས་ཙང་ནས་ཨ་ནི། ག་རེ་ཟེར་ཡ་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་བསོད་ནམས་ཀྱི་ཞིང་དེ་དག་ལ་ཁྲུས་བྱས་པའི་ནུས་པ་དང་ལྡན་པ། སེམས་དེ་ཁྲུས་བྱས་པའི་ནུས་པ་དང་ལྡན་ནས་དེ་དག་གི་ཆབ་ཀྱི་རྒྱུན་དེས་སེམས་ཅན་རྣམས་ཀྱི་བཀྲེས་སྐོམ་སེལ་བ་དང་། དེ་འདྲས་ཀྱི་ཡང་བྱེད་ལས་དང་ལྡན་པ། ད་གདུགས་དེ་དག་ལ་ཡོད་པའི་དྲིལ་བུ་དང་གཡེར་ཁའི་སྒྲ་དེ་དག་ཐམས་ཅད་ཀྱིས་སངས་རྒྱས་ཀྱི་ལས་འབྲས་ཀྱི་ག་རེ་ཟེར། སངས་རྒྱས་ལ་བསྟོད་དབྱངས་སྒྲོག་པ་དང་ལས་འབྲས་ཀྱི་ཆོས་སྟོན་པ། ད་དེ་འདྲས་ཀྱི་ནུས་པ་དང་ལྡན་པ། ད་དེའི་གདུགས་དེ་འདྲ་བའི་གདུགས་དེ་རྒྱ་ཁྱོན་དེ་སྟོང་གསུམ་ཁེབས་པ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཁེབས་ཐུབ་པའི་ད་རྒྱ་ཁྱོན་དང་ལྡན་པ། ད་དེ་ལ་སོགས་པ་ད་དེ་འདྲས་ཀྱི་ཅིག་གདུགས་ཁ་དོག་འདྲ་མི་འདྲ་དབྱིབས་འདྲ་མི་འདྲ་དེ་འདྲས་ཀྱི་གདུགས་སྣ་ཚོགས། ད་ཁ་སང་ངས་སྔོན་མ་ཅིག་བཤད་ཡོད། ད་ཁ་སང་ང་ཚོ་དེ་ག་ས་ཕ་གིའི་དགུ་རྒྱལ་དུས་ཆེན་བྱེད་དུས་ཙང་ནས་ང་ཚོ་དེ་ཚོགས་ཁང་དེ་སྟེང་དེ་ལ་ཡ་བླ་དེ་ལ་ཡ་གདུགས་ཅིག་བཟོས་རེད། ད་དེ་གདུགས་དེ་ཕལ་པོ་ཆེའི་ནང་ལོགས་ལ་པའི་གདུགས། སྟོང་གསུམ་ཁྱབ་པའི་གདུགས། དེ་འདྲའི་མང་པོ་ག་རེ་ཟེར་དེ་འདྲའི་གི་བཀའ་མོལ་མང་པོ་བཞག་ཡོད་པ་ཡིན་དུས་ཙང་དེའི་བཟོ་འདྲ་བྱས་བྱས། ད་པའི་དང་པོ་གདུགས་ཅིག་བཟོས་པ་རེད་པ། ཁོ་ཕྱི་ཐག་ཆོད་བྱས། ཡི་གེ་ཡང་བཀལ་མ་ཐུབ། ད་བྱས་ཙང་དེ་གདུགས་པོ་ཆུང་རུ་བཏང་བྱས། ཨ་ནི་ཡི་གེ་བཀལ་བ་སྐད་ཆ་རེད། བྱས་ཙང་ད་དེ་དེའི་བཟོ་འདྲ་དེ་འདྲའི་གི་ད་ཅིག་གདུགས། ད་མར་མེ་ལ་ཡང་ད་གིན་ཞུས་པ་ནང་བཞིན་རེད། སྤོས་དང་མར་ལ་སོགས་པའི་དྲི་ཞིམ་པའི་མར་མེ་སྣ་ཚོགས་པ་དང་། ཉི་ཟླ་དང་ཉི་ཟླ་སྐར་གསུམ་ལ་སོགས་པ། ད་དང་དེ་ག་ནང་བཞིན་ནོར་བུ་པདྨ་རཱ་ག་ལ་སོགས་པའི་གི། དེ་ནས་ག་རེ་ཟེར། ཉིན་མཚན་ངོ་མི་ཤེས་པའི་ད་ག་རེ་ཟེར། ཉིན་མཚན་དབྱེ་བ་མི་ཆོད་པའི་འོད་གསལ་བ། ད་བདུག་སྤོས་ཟེར་དུས་ཙང་ནས། ད་བདུག་སྤོས་ལ་རིགས་འདྲ་མི་འདྲ། སྤོས་ཀྱི་རིང་བུ་དང་སྤོས་ཀྱི་རིལ་བུ་དང་སྤོས་ཀྱི་ཕྱེ་མ་ལ་སོགས་པའི་ད་བདུག་སྤོས་ཀྱི་རིགས་འདྲ་མི་འདྲ་དང་། ད་ལ་ད་གོས་ཟེར་དུས་ཙང་ན་བཟའ་དམ་པ་ཟེར་དུས་ཙང་ན་ལྷ་ས་ཡི་གོས། སྲབ་ལ་སྲབ་པ་ཡངས་པ་འཇམ་པ། ག་རེ་ཟེར་ད། དེ་ལ་སོགས་པའི་ཅིག་ན་བཟའི་ཁྱད་པར་དུ་མ་དང་། ད་དྲི་མཆོག་ཟེར་དུས་ཙང་ནས་སྤོས་ཀྱི་ཆུ། སྤོས་ཀྱི་ཆུ་ཡོན་ཆབ་ཏུ་གསོལ་བ་སོགས་མར་བས་ད་སྤོས་ཀྱི་ཆུ། སྟོང་གསུམ་དུ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིས་གསུངས་པ་ནང་བཞིན་བྱས་ནས་སྟོང་གསུམ་ཀུན་ཏུ་དྲི་བཟང་པོའི་གི་ངད་ལྡང་བའི་སྤོས་ཀྱི་ཆུ། བཏུང་དུ་རུང་བ། དེ་འདྲས་དང་། ཨ་ནི་སྤོས་ཀྱི་ཕྱེ་མ་ཕུར་མ་ཟེར་དུས་ཙང་ན་དྲི་བཟང་གི་ཕྱེ་མ། ཐུམ་བུ་བྱས་བྱས་བཟོས་བཞག་པ་དེ་འདྲས་ལ་ད་ཕྱེ་མ་ཕུར་མ་ཟེར་ཡོད་འདྲ། ཕྱེ་མ་ཟེར་ཡ་དེ་ཞིབ་མོ་བྱས། ཕུར་མ་ཟེར་དུས་ཙང་ད་རགས་པ་རེ་ཅིག་གོ་དགོས་མེད་འགྲོ། ཕྱེ་མ་ཕུར་མ་ཟེར། ད་བཀོད་པ་ཁྱད་པར་འཕགས་པ་ཟེར་ཡ་དེ་ཐམས་ཅད་ལ་སྦྱར་དགོས་ཡོད་རེད། ཅིག་མེ་ཏོག་དམ་པ་བཀོད་པ་ཁྱད་པར་དུ་འཕགས་པ། ཕྲེང་བ་དམ་པ་བཀོད་པ་ཁྱད་པར་དུ་འཕགས་པ། སིལ་སྙན་དམ་པ་བཀོད་པ་ཁྱད་པར་དུ་འཕགས་པ། ད་དེ་འདྲས་ཀྱི་གང་ལྟར་བཀོད་པ་སྣ་ཚོགས་པའི་ཅིག་ད་མཆོད་པའི་དངོས་པོ་ད་དེ་དང་དེ་ལྟ་བུ་ཡོད་སྙམ་པར་ད་དེ་འདྲས་རེད། ད་མདོར་ན། མཆོད་པ་མཆོད་པ་ད་མང་པོ་ཅིག་ལབ་དགོས་ཡ། ད་དེ་དངོས་པོ་མང་པོ་ཅིག་བཤད་རེད་པ། ད་ད་གིན་སྒང་དེ་ལ་བས་དངོས་པོ་མང་པོ་བཤད་སོང་ཨ། ད་ཡིན་པས་ནས་མཆོད་པ་མཆོད་པ་ཟེར་ཡ་དེ་པུ་ཇ་ཟེར་གྱི་ཡོད་རེད། རྒྱ་གར་གྱི་པུ་ཇ། པུ་ཇ། པུ་ཇ་ཟེར་ཡ་དེ་མཉེས་པའི་དོན། ཐུགས་མཉེས་པའི་དོན་དག་རེད། ད་དེ་ངེས་པའི་ཚིག་གི་དབང་དུ་བྱས་ནས་བས་ངེས་ཚིག་གི་དབང་དུ་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་མིན་ན། ཐུགས་བདེ་བས་གང་བར་བྱས་པ། གང་བར་བྱས་པའི་ཆ་ནས་ཨ་ནི་པུ་ཇ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོས་ག་རེ་ཟེར་ཕུལ་བའི་མཆོད་པ་དེ་མཆོད་ཡུལ་རྣམས་ཀྱིས་བདག་གིར་བྱས་ནས་ཨ་ནི་ལོངས་སྤྱད་ནས་དབང་པོ་དྲུག་གི་ཡུལ་དུ་ཅིག་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ལ་ཟག་བཅས་ཀྱི་བདེ་བ་ཡོང་གི་མ་རེད་པ། ཟག་བཅས་ཀྱི་བདེ་བ་ཟེར་ཡ་དེ་གནས་སྐབས་ཀྱི་བདེ་བའམ། ད་འགྱུར་བའི་སྡུག་བསྔལ་ལྟ་བུ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ད་དེ་འདྲས་མ་ཡིན་པ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སྐྱེས་སོང་སྙམ་པའི་མོས་པ་བྱས་ནས། ད་དེ་ལ་ཡང་བས། མཚམས་མཚམས་འདི་གསུངས་འདུག་བ། འདི་ཚོར་བ་འདིས་ཚོར་བ་ཟེར་བ་འདི་གསུངས་འདུག་བ། ད་གང་ལྟར་ཚོར་བྱ་ག་རེ་ཡིན་པ། གང་གིས་ཚོར་བ། ཇི་ལྟར་ཚོར་བ་ལ་སོགས་པ་དེ་འདྲའི་སྒོ་ནས་ད་གང་ལྟར། དགོངས་པ་བཞེས་དགོས་ཡོད་པ་འདྲ། སྤྱིར་བཏང་གི་མཆོད་པ་མཆོད་པ་ཟེར་ཡ་འདི་ང་ཚོ་སྒྲ་ཡངས་པའི་དབང་དུ་བྱས་ནས། ག་རེ་ཟེར་མཆོད་རྫས་དེ་ཚོ་ལ་ང་ཚོ་མཆོད་པ་ཟེར་བ་རེད་པ། མཆོད་པ་བཤམས་ཟེར་དུས་ཙང་ནས་མཆོད་རྫས་བཤམས་པ་ལ་ཡང་མཆོད་པ་བཤམས་ཟེར་བ་རེད་པ། ད་དེ་སྒྲ་ཡངས་པའི་དབང་དུ་བྱས་ན། དེ་འདྲས་ཞིག་ལབ་པ་ཡིན་ནའི་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་། དངོས་གནས་མཆོད་པ་མཆོད་པ་ཟེར་ཡ་དེ་མཆོད་པའི་དངོས་པོ་དང་མཆོད་རྫས་ཕུལ་བ་ལ་བརྟེན་ནས་སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ལ་འཁྲུངས་པའི་བདེ་བ་ཁྱད་པར་ཅན་ཡང་། ཐུགས་མཉེས་པའི་ཆ་དེ་ལ་ཡང་ཨ་ནི་མཆོད་པ་ཟེར་བ་རེད། མཆོད་པ་ཟེར་དུས་ཙང་ད་འདི་ཟེར་བ་རེད། མ་གཏོགས་ཅིག་གིས་ད་དེ་དག་ང་ཚོ་ཅིག་འགྲིག་མིན་རྒྱུ་ལ་བརྟགས་ནས། རྒྱུ་དེ་ལ་བརྟེན་ནས་སྐྱབས་ཡུལ་དེ་དག་གི་ཐུགས་རྒྱུད་ལ་མཉེས་པ་དང་། ད་ག་རེ་ཟེར། བདེ་བ་ཁྱད་པར་བདེ་བ་སྐྱེ་བའི་ཆ་ནས། དེ་ནས་ཁོ་རང་འགྲིག་མིན་རྒྱུ་ལ་བརྟགས་བྱས་ཨ་ནི་མཆོད་པ་ཟེར་ལབ་བཞག་པ་རེད། ད་པུ་ཇ། ད་མ་གཞི་སྤྱིར་བཏང་བོད་པའི་སྐད་དུ་མཆོད་པ་ཟེར་ཡ་དེ་ད་ཡང་ཁོ་ཅིག་ཁོ་རང་ཡང་འགྲེལ་བཤད་ཅིག་རྒྱག་ཡོད་རེད་པ། ཡིན་ན་ཡང་ད་རྒྱ་གར་སྐད་ཀྱི་ནང་དངོས་གནས་མཆོད་པ་ཟེར་ཡོང་བསྡད་ཟེར་གྱི་ད་ཚིག་དེ་ལ་བསམ་བློ་བཏང་པ་ཡིན་ན་འདི་འདྲ་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་མཁས་པ་ཁ་ཤས་ཀྱིས་མཆོད་པ་ཡིན་ན་དེ་ཁོ་ན་ཉིད་ཀྱི་མཆོད་པ་ཡིན་པས་ཁྱབ། དེ་འདྲའི་གསུང་མཁན་དེ་འདྲ་ཡོད་རེད། ག་རེ་ཟེར་ན་ད་མདོར་ན། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་སྐྱེ་ནུས་པའི། བྱེད་ལས་ཁྱད་པར་ཅན་དང་ལྡན་པ་ད་འདི་འདྲ་ཅིག་དགོས་ཀྱི་ཡོད་པ་འདྲ། ད་མདོར་ན་མཆོད་པ་ཟེར་ཡ་དེ་གཙོ་བོ་དེ་སེར་སྣའི་གཉེན་པོ་ལ་ཡང་དགོངས་པ་རེད། ང་ཚོ་ཅིག་ཉོན་མོངས་པའི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད་པ། ཆོས་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ཉོན་མོངས་པའི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཉོན་མོངས་པའི་གཉེན་པོ་ལ་མ་ཕྱིན་པ་ཡིན་ན་ཆོས་ཆོས་སུ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་མཆོད་པ་ཅིག་ཕུལ་བ་ཡིན་ན་དེ་ཉོན་མོངས་པའི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད་པ། དེ་འགྲོ་དགོས་དུས་ཙང་ནས་ད། མཆོད་པ་ཕུལ་བ་དེ་གཙོ་བོ་དེ་སེར་སྣའི་གཉེན་པོ་ལ་ཡང་འགྲོ་དགོས་ཡོད་རེད། ཉོན་མོངས་པ་འདོད་ཆགས་དང་སེར་སྣའི་གཉེན་པོ་ལ་འགྲོ་དགོས་ཡོད་རེད། སེར་སྣ་ཟེར་དུས་ཙང་ནས་རང་ལ་ནོར་ཡོད་བཞིན་དུ་བཏང་མ་བྲ་སྤྱོད་མི་བྲ། ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ཡ་སེམས་སྦུ་སུ་དོག་པོ་རུ་ཅིག་ལ་ཡ་ནི་སེར་སྣ་ཟེར་གྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་མཆོད་པ་ཟེར་དུས་ཙང་ནས་རང་ལ་ལོངས་སྤྱོད་ཡོད་བཞིན་དུ་ཨ་ནི་མ་ཕུལ་བ་ཡིན་ན། དེ་མ་དག་པའི་མཆོད་པ་རེད། ལོངས་སྤྱོད་ཡོད་བཞིན་དུ་ཅིག་མ་ཕུལ་ཅིག་ག་རེ་ཞུ་ཡོད་པ་དེ་མ་ཕུལ་བྱས། ཡང་ན་ཅིག་དེའི་ནང་ནས་པའི་སྡུག་པ་རེད་པ། དེ་མ་གཙང་མི་གཙང་བ་རེད་ཅིག་རྙིང་པ་ཆགས་བསྡད་པ་དེ་ག་དེ་ཕུལ་བ་ཡིན་ན་རྣམ་པར་མ་དག་པའི་མཆོད་པ་རེད། དེ་ལ་དགེ་བའི་བཤེས་གཉེན་ཤ་ར་བ་ཆེན་པོས་ཐུད་ཀྱི་སྔོ་ས་དང་ལོ་མའི་སེར་ས། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཐུད་པའི་སྔོན་པོ་ཆགས་བསྡད་ཟེར། ད་ང་ཚོ་ཅིག་ཐུད་དེ་ཚོ་ཏོག་ཙམ་ཨམ་པ་རྒྱག་སྔོན་པོ་ཆགས་བསྡད་ཟེར་དེ་བས་ལྷ་ལ་ཡར་ཕུལ། ལོ་མ་དེ་ཚོ་ཡིན་ན་ཅིག་སེར་པོ་ཆགས་བསྡད་ཟེར་དེ་ཕར་བྲེགས་བྱས་ནས་ལྷ་ལ་ཕུལ། སྔོན་པོ་ཆགས་བསྡད་ཟེར་སོ་སོས་ལོངས་སྤྱད། དེ་འདྲས་མ་ཡིན་པ། མདོར་ན། བཟང་ས་ཡག་ས་དེ་ནས་ཡར་ཕུལ་དགོས་རེད། ད་དེ་ང་ཚོ་བློ་སྦྱོང་ཡ་ཆེད་དུ་རེད། ངས་ཁ་སང་ཞུས་པ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཀྱང་ཐུད་དེ་ཚོ་ཡང་དགོས་ཀྱི་ཡོད་མ་རེད་པ། ད་ཐུད་དང་མར་དང་དེ་མ་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཐུད་དང་མར་ལ་ཐུགས་མཉེས་པོ་ག་འདྲས་ཡོད་ན། ད་ཐུད་དང་མར་དེ་ང་ཚོ་བོད་པའི་གི་ཞལ་ལག་རེད་པ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཐུད་དང་མར་ལ་ཐུགས་མཉེས་པོ་ག་འདྲས་ཡོད་ན། དེ་ལས་ཕར་འབྲས་དེ་ལ་དེ་ལ་ཕུལ་བཞག་ནས་ཐུགས་མཉེས་མེད་འགྲོ། ད་གང་ལྟར་སངས་རྒྱས་ལ་ད་གང་ལྟར་གང་ཡིན་མིན་ནས་ཁྱད་པར་ཡོད་མ་རེད། སངས་རྒྱས་ཀྱིས་ཁོ་རང་གི་ག་རེ་ཞུ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁོ་རང་ཚོའི་ད་དམིགས་ཡུལ་རུ་དེ་ག་རེ་རེད་ཟེར་ན། ད་ཕལ་སྐད་བརྒྱབ་ཡིན་ན་དམིགས་ཡུལ་དེ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་ཅིག་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་དེ་ཡང་། རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་ཅིག་ལ། རྒྱུ་དང་རྐྱེན་ལ་བརྟེན་པའི་ཐོག་ནས་སྡུག་བསྔལ་ལས་ཐར་དགོས་ཡོད་རེད། རྒྱུ་རྐྱེན་ཅིག་ལ་བརྟེན་ནས། ད་དེ་འདྲ་བའི་རྒྱུ་རྐྱེན་དེ་ཡང་ཚོགས་བསགས་པ་དང་སྒྲིབ་པ་སྦྱངས་པ་ལ་བརྟེན་ནས་ཐར་དགོས་ཡོད་རེད། ད་ཚོགས་བསགས་པ་དང་སྒྲིབ་པ་སྦྱངས་པ་དེ་ཡང་མི་གཞན་དག་ཅིག་གིས་སོ་སོའི་ཚབ་བྱས་ནས་ཚོགས་བསགས་སྒྲིབ་པ་སྦྱང་ཡོད་མ་རེད། སོ་སོས་ཚོགས་བསགས་སྒྲིབ་པ་སྦྱང་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཅིག་ཚོགས་བསགས་ས་དང་སྒྲིབ་པ་སྦྱང་སའི་ཅིག་དཔེ་ལྟ་ས་ར་བ་ཅིག་དང་མིག་དཔེ་བསྟན་མིག་བསྟན་ར་བ་ཅིག་རེད། མ་གཏོགས་དངོས་གནས་དྲང་གནས་ཅིག་ཚོགས་བསགས་སྒྲིབ་པ་སྦྱང་ཟེར་མཁན་དེ་སོ་སོས་བྱེད་དགོས་ཡོད་རེད། དེ་འདྲ་ཡིན་དུས་ད། གལ་སྲིད་ཅིག་སོ་སོའི་དེ་འདྲའི་ངོས་ནས་ཚོགས་བསགས་སྒྲིབ་སྦྱང་གི་བྱ་བ་བཟང་པོ་བྱེད་ཐུབ་པ་ཡིན་ན། དེས་ཨ་ནི་སངས་རྒྱས་དགོངས་པ་ཡིན་ན་རྫོགས་པར་བྱེད་ཀྱི་རེད་ལ། སོ་སོའི་དོན་ཡིན་ན་ཡང་དེ་འགྲུབ་ཡོང་གི་ཡོད་རེད། བྱས་ཙང་བཀའ་གདམས་གོང་མ་རྣམས་ཀྱིས་མཆོད་པ་ཡང་དངོས་པོ་ལ་མ་ཐོགས་རང་གི་དད་པ་ལ་ཐོགས་གསུངས་པ་ནང་བཞིན། རེད་པ། རི་དང་ནགས་ཚལ། ལྗོན་ཤིང་། ཆུ་དང་མཚོ། ཉི་ཟླའི་སྣང་བ་ལ་སོགས་པ་ང་ཚོས་ཅི་ཕུལ་ཕུལ་ཡོད་རེད། བདག་པོས་བཟུང་བ་དང་བདག་པོས་ཡོངས་སུ་མ་བཟུང་བ། ད་མ་གཞི་དེང་སང་ན་དཔེ་མང་ཆེ་བདག་པོས་བཟུང་རྐྱང་རྐྱང་རེད་འདུག་བ། གནམ་ལ་དཔེ་ང་ཚོས་ཅིག་རྒྱལ་ཁབ་སོ་སོ་སོའི་ཅིག་ས་ཆ་ཡིན་ཅིག་གནམ་ལ་ཡང་རི་མོ་བྲིས་ཡོད་རེད་པ། ད་ས་ལ་ཡང་རི་མོ་བྲིས་ཡོད་རེད། ད་ཡིན་པས་ནས་ཅིག་ཡང་ད་དུང་ཅིག་ལྷག་པར་དུ་ཟླ་བའི་ནང་ལ་ད་དེང་སང་ཡང་ཅིག་རི་མོ་ཅིག་ག་རེ་ཟེར་ཅིག་ས་ཆ་ཡིན་ན་ཅིག་ཉོས་ཅིག་ཟེར་གྱི་འདུག་བ་དེང་སང་། བྱས་ཙང་ང་ཚོའི་མིའི་འདོད་རྔམ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདྲ། ད་གང་ལྟར་ཡང་། བདག་པོས་བཟུང་བ་དང་ཡོངས་སུ་མ་བཟུང་བ་ཟེར་ནས་འདྲ་འདུག་གང་ལྟར་མཆོད་པའི་དངོས་པོ་ག་འདྲས་ཅིག་ཕུལ་ཕུལ་ཡོད་རེད། ཅི་ཕུལ་ཕུལ་ཡོད་རེད། བྱས་ཙང་མཆོད་པའི་དངོས་པོ་ལ་ཐོགས་ཀྱི་མ་རེད། གཙོ་བོ་དེ་སེམས་ལ་ཐོགས་ཀྱི་རེད་གསུངས་རེད། མ་གཏོགས་མཆོད་རྫས་གྱ་ནོམ་པོ་དང་། མཆོད་རྫས་ཕུན་སུམ་ཚོགས་པོ་འཛོམས་པ་ཡིན་ན་ཡང་དེ་ཆོས་སྒྲུབ་པའི་ཆ་རྐྱེན་དུ་འགྲོ་བའི་ངེས་པ་ཡོད་མ་རེད། ག་རེ་ཟེར་ན། དད་པ་ཅིག་དགོས་ཀྱི་ཡོད་རེད་པ། དད་པ་དང་མོས་པའི་སྒོ་ནས་ཕུལ་དགོས་ཀྱི་ཡོད་རེད་པ། མཆོད་རྫས་སྣ་ཁ་འཛོམས་པོ་ཡོད་པས་ཕན་གྱི་ཡོད་མ་རེད། བྱས་ཙང་སྔོན་མ་ངས་ཁོར་ཡུག་སྲུང་སྐྱོབ་ཀྱི་ཨ་ནི་ཅིག་ཁྱབ་བསྒྲགས་བྱས་པའི་ཁ་ཐུག་ལ་ཡ། ཨ་ནི་རང་བྱུང་གི་དཀྱིལ་འཁོར་བཞེངས། རང་བྱུང་གི་དཀྱིལ་འཁོར་བཞེངས་སུ་ག་ཟེར་བ་རེད་ཟེར་ན། དགོན་པའམ། ང་ཚོ་ཅིག་དགོན་པ་ཁག་གི་ནང་ལོགས་ལ་ཡ་ས་ཆ་དམིགས་བསལ་རུ་ཅིག་ད་ས་ཆ་མེད་པ་ཡིན་ན་ཡང་དཔེར་ན་ཁང་པའི་ཐོག་ཁ་རུ་འདི་ཅིག་ལ་ཡ་ང་ཚོས་ཅིག་རང་བྱུང་ཁམས་ཀྱི་ཅིག་རང་བྱུང་གི་ཅིག་རྩི་ཤིང་དང་ནང་རྩི་ཤིང་དང་མེ་ཏོག་ལ་སོགས་པ་དེ་ང་ཚོས་འདེབས་འཛུགས་བྱས་ནས་དེ་འདྲའི་ཅིག་གི་ད་ས་ཆ་ལེབ་ལེབ་ཅིག་ས་ཆ་གྲུ་བཞི་རུ་ཅིག་ད་ལེབ་ལེབ་ཟེར་བ་ས་ཆ་ལེབ་མོ་ཅིག་ཡོད་པ་ཡིན་པ་ཡིན་ན་དེ་ང་ཚོས་ཅིག་སངས་རྒྱས་ལ་སངས་རྒྱས་ཀྱི་ད་ག་རེ་ཞུ་ཕུལ་བཞག་པའི་མཆོད་པའི་དམིགས་འདུན་རུ་བྱས་བྱས་དུ་བཞག་བཞག་པ་ཡིན་པ་ཡིན་ན། དེ་ཁོ་རང་རང་པའི་མཆོད་པའི་དངོས་པོ་མཛེས་སྡུག་དང་ལྡན་པ་ཅིག་རེད་འདུག་མ་གཏོགས་ཟུར་དུ་ང་ཚོས་ཅིག་མཆོད་པ་ཡིན་བྱས་བྱས་ཨ་ནི་དེ་ཅིག་མེ་ཏོག་དེ་ཚུར་བཀོག་ཨ་ནི་ཅིག་འདྲ་མི་འདྲ་བྱེད་དགོས་ཟེར་མཁན་མི་འདུག་རང་བྱུང་ཁམས་ཁོ་རང་མཆོད་པའི་དངོས་པོ་ཅིག་མཛེས་སྡུག་ཡིད་དུ་འོང་བ་ཞིག་རེད་འདུག་ད་ནང་བཞིན་དེ་གསུངས་རེད་པ། ཇོ་བོ་རྗེ་བོད་ལ་ཕེབས་དུས་ཙང་ནས་ཨ་ནི་བོད་ཀྱི་ཆུ་དེ་ལ་དཔེ་ཐུགས་མཉེས་ཐག་ཆོད། བོད་ཀྱི་ཆུ་དེ་གཙང་མ་ཞེ་པོ་ཅིག་ཡོད་རེད་པ། དེ་ནས་དུས་ཙང་ད་འདི་དཔེ་ད་མཆོད་པ་བཟང་ཤོས་འདི་རེད་འདུག་ཆུ་དེ་ཕྱོགས་གཅིག་ནས་ཆུ་ལ་སེར་སྣ་ཞེ་དྲག་ལངས་ཀྱི་མ་རེད་པ། ད་ཆུ་ལ་སེར་སྣ་ཞེ་དྲག་མེད་པའི་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་མཆོད་པ་རྣམ་དག་ཡོང་ཡ་ལ་ཅིག་ཕན་ཐོགས་ཅིག་ཡོང་མཁན་བཟོ་ཞིག་ཡོང་བསྡད་ཡོད་རེད། ད་དེ་ནས་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན། དད་པའི་སྒོ་ནས་ཕུལ་དགོས་ཡ་དེ་ད་གལ་ཆེན་པོ་ཡིན་ས་རེད། ད་གཉིས་པ་བླ་ན་མེད་པའི་མཆོད་པ་ཟེར་དུས་ཙང་ནས་མཆོད་པ་གང་དང་བླ་མེད་རྒྱ་ཆེ་བ། ག་རེ་དེ་དག་རྒྱལ་བ་ཐམས་ཅད་མ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ད་དེ་བླ་ན་མེད་པའི་མཆོད་པ་ཟེར་དུས་ག་འདྲ་ཅིག་རེད་ཟེར་ན། ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་འཇམ་དཔལ་དང་ཀུན་ཏུ་བཟང་པོ་ལ་སོགས་པའི་བདག་ཉིད་ཆེན་པོ་དེ་ཚོས། དེ་ཚོའི་སྤྱོད་ཡུལ་དུ་གྱུར་པའི་མཆོད་པ་བླ་ན་མེད་པ་དེ་ཚོ་རེད། ད་དེ་ཚོའི་མཆོད་པ་ཕུལ་དུས་ག་རེ་མཆོད་པ་ཕུལ་གྱི་ཡོད་རེད་ཟེར་ན། ད་དང་པོ་ལུས་གྲངས་མེད་པར་སྤྲུལ། ལུས་པའི་སོ་སོ་དང་འདྲ་བའི་ལུས་གྲངས་མེད་པར་སྤྲུལ། ལུས་གྲངས་མེད་པ་རེ་རེ་གི་བ་སྤུའི་བུ་ག་རེ་རེ་ནས་ཡང་ལུས་གྲངས་མེད་པར་སྤྲུལ་ནས་དེ་རེ་རེ་གི་མཆོད་པ་སྣ་ཚོགས་པ་ཕུལ་ནས། ད་མདོར་ན་སྐྲ་ཙམ་ཁྱོན་ལ་དུས་གསུམ་ཚད་སྙེད་ཀྱི་སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་གསུངས་པ་ནང་བཞིན་སྐྲ་ཙམ་གྱི་ཁྱོན་ལ་ཡང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་རྟེན་དང་བརྟེན་པར་བཅས་པ། ད་དེ་འདྲ་བའི་བཀོད་པ་དང་བཅས་པ་དེ་ལ་ཡང་དུས་སྐད་ཅིག་མ་གཅིག་ཙམ་མ་ཡིན་པ། བསྐལ་པའི་བར་དུ་དེ་ནས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་མེད་ཀྱི་བདེ་བ་སྟེར་བའི་མཆོད་སྤྲིན། ག་རེ་ཟེར་ད་ང་ཚོ་ཅིག་བསམ་བློ་བཏང་པ་ཙམ་མ་ཡིན་པར་དངོས་སུ་ཕུལ་ཐུབ་ཀྱི་ཡོད་རེད། ཁོ་ཚོས་ད་རྫུ་འཕྲུལ་དང་ད་ག་རེ་ཟེར་སྟོབས་ལ་བརྟེན་ནས་སྨོན་ལམ་གྱི་སྟོབས་ལ་བརྟེན་ནས་ད་ཕུལ་ཐུབ་ཀྱི་ཡོད་རེད། དེ་ནས་དུས་ཙང་ནས་ང་ཚོས་ད་ལྟ་དེ་འདྲའི་ ག་བ་བྱེད་ནུས་ཀྱི་རེད། བྱེད་ནུས་ཀྱི་མ་རེད་དེ། ཡིན་ན་ཡང་མཆོད་པ་ག་འདྲས་ཅིག་ཕུལ་བ་ཡིན་ན་ཡང་། ང་རང་ཚོས་ཕྱོགས་བཅུའི་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ལ་མཆོད་པའི་མོས་པ་བྱས་བཞག་པ་ཡིན་ན། མོས་པ་བྱས་ནས་རྒྱལ་བ་སྲས་དང་བཅས་པའི་བཟང་པོ་སྤྱོད་པའི་ག་རེ་ཞུ། དེ་འདྲ་བའི་བཟང་པོ་སྤྱོད་པའི་གི་ག་རེ་ཞུ་ད་སྤྱོད་པ་བཟང་པོ་དག་ལ་དད་པ་དང་ཡིད་ཆེས་བྱས་པའི་བསམ་པ་དང་རང་གི་མོས་པའི་སྟོབས་ལ་བརྟེན་ནས་ཕན་ཡོན་རླབས་པོ་ཆེ་འབྱུང་གི་རེད་གསུངས། དེ་རིང་དུས་སང་དཔེར་ན་ཡོན་ཆབ་འདྲ་པོ། དངོས་སུ་བཤམས་ཡག་དེ་སྣོད་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་བསམ་པའི་སྒོ་ནས་ཟག་མེད་ཀྱི། ཟག་མེད་ཡེ་ཤེས་ཀྱི་རང་བཞིན་རིན་པོ་ཆེའི་སྣོད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཁྱོན་ལྟར་རྒྱ་ཆེ་བ། དེ་ནས་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ་ཆེན་པོ། ད་འདི་དག་ཐམས་ཅད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་བསྐལ་པ་སྟོང་གི་བར་དུ་བའི་ལོངས་སྤྱད་ཀྱང་ཅིག་ག་རེ་ཞུ་རྫོགས་ཡ་མེད་པ། ད་དེའི་གསེབ་ནས་འོད་ཟེར་འཕྲོས་པས་ནི་འོད་ཟེར་འཕྲོས་ནས་མཆོད་པའི་སྤྲིན་སྣ་ཚོགས་འཕྲོ་བ། ད་མདོར་ན་རྒྱལ་བ་རྒྱ་མཚོའི་མཆོད་རྫས་ལས་སྤྲོས་པའི་ཞིང་ཁམས་རྒྱ་མཚོའི་ག་རེ་ཟ་མཆོད་ཡོན་རྒྱ་མཚོའི་སོགས། ག་རེ་ཟ་ཡོན་ཏན་རྒྱ་མཚོའི་རྒྱལ་བ་འཁོར་བཅས་ལ་དད་པ་རྒྱ་མཚོས་འབུལ་ལོ། བཞེས་སུ་གསོལ། གསུངས་པ་ནང་བཞིན། མདོར་ན་ཁོ་ག་རེ་ཞུ་ད་ཅིག་བསམ་གྱིས་མི་ཁྱབ་པ་ཅིག་ད་ཁོ་ང་རང་ཚོས་དངོས་སུ་ཀུན་ཏུ་བཟང་པོ་དང་འཕགས་པ་འཇམ་དཔལ་ལྟ་བུའི་མཆོད་པ་ཕུལ་བ་དེ་ནང་བཞིན་བྱེད་ཐུབ་ཀྱི་མ་རེད་དེ། ང་ཚོས་མོས་པ་བྱས། དེའི་རྗེས་སུ་མཐུན་པ་རེད་པ་ཅིག་ད་དེ་དང་དེ་འདྲ་བ་ད་འཕགས་པ་འཇམ་དཔལ་གྱིས་མཆོད་པ་ཕུལ་བ་ནང་བཞིན་འགྱུར་བར་ཤོག་སྙམ་པ་རེད་པ། དེ་འདྲ་ཅིག་གི་མོས་པ་ཚུན་ཆད་བྱས་པ་ཡིན་ན་ཡང་ཕན་ཐོགས་ཡག་ཡོང་གི་རེད་གསུངས། ད་མང་པོ་མང་པོ་ཞེ་དྲག་ཞུ་ཡག་ཟེར་གྱི་མི་འདུག་ད། མང་པོ་ཞུས་ནས་ཆོག་ཟེར་གྱི་མི་འདུག་ད་དུས་ཚོད་དེ་ཞེ་དྲག་མི་འདུག་ད་དེའི་ཕལ་ཆེར་མཆོད་པ་དེ་ཚར་བྱས། ད་མཆོད་པ་དེ་ལ་ཡང་སྒྲུང་ཅིག་འདུག་སྒྲུང་ཅིག་དེ་ལ་ཡང་ནི་མཆོད་པ་དེ་འབུལ་དགོས་པའི་སྒྲུང་དེ་ལ་ཡང་ནི། སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་ལ་ཡང་དེ་ནི། ཁྱིམ་བདག་ལྷ་ཞེས་བྱ་བ་ཞིག་ཡོད་རེད། ཁྱིམ་བདག་གི་མིང་ལ་ཡང་ལྷ་ཟེར་ཡག་ཅིག་ཡོད་རེད། ད་ཁོ་ཤི་དུས་ཙང་ནས་ཁོ་རང་ལ་བུ་རྒྱུད་མེད་པ་ཡིན་ཙང་། ཁོ་རང་ལ་སྤུ་གུ་མེད་པ་ཡིན་ཙང་། བུ་རྒྱུད་མེད་པ་ཡིན་ཙང་། ད་སྐབས་དེ་དུས་ཀྱི་ལུགས་སྲོལ་ལ་ཡང་བུ་རྒྱུད་མེད་ན་ཁོའི་གི་ནོར་ཕྱུག་པོ་དེ་ཚོའི་གི་ནོར་དེ་ཚོ་རྒྱལ་པོའི་ཕོ་བྲང་ནང་ལ་ཡང་སྐྱེལ་འགྲོ་གི་ཡོད་ས་རེད་པ། དེ་འདྲ་དུས་ཙང་ནས་རྒྱལ་པོ་གཟུགས་ཅན་སྙིང་པོའི་གི་ད་ཕོ་བྲང་ནང་ལོགས་ལ་ཡང་ཁོའི་གི་ད་ཁོ་ཤི་ཚར་བའི་རྗེས་ཀྱི་རྒྱུ་ནོར་དེ་ཚོ་རྒྱལ་པོ་གཟུགས་ཅན་སྙིང་པོའི་ཕོ་བྲང་ནང་ལོགས་ལ་ཡང་སླེབས་པ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོས་ད་ཁྱིམ་བདག་ལྷ་གི་རྒྱུ་ནོར་དེ་ཚོ་ཐོབ་ཚར་དང་ལམ་སང་ཨ་ནི་ཀུན་དགའ་ད་དེ་མཉན་ཡོད་ཀྱི་ཀུན་དགའ་ར་བའི་ནང་ལོགས་ལ་ཡང་མཉན་ཡོད་མ་རེད་པས། རྒྱལ་པོའི་ཁབ་ཀྱི་རྒྱལ་པོའི་ཁབ་ཀྱི་ཨ་ནི་ཀུན་དགའ་ར་བ་ནང་ལ་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་པ་ཡིན་དུས་ཙང་དེའི་རྩ་ལ་ཡང་ལམ་སང་བཅར་བྱས་སངས་རྒྱས་ལ་བཀའ་འདྲི་ཞུས་པ་རེད། བཀའ་འདྲི་ག་རེ་ཞུས་པ་རེད་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོས་ཨ་ནི་དེ་ཁྱིམ་བདག་ལྷ་ཟེར་ཡག་དེ་ལ་ཡང་གསེར་སྲང་ཁྲི་བརྒྱད་ཙམ་འདུག་གསེར་སྲང་ཁྲི་བརྒྱད་ཙམ་འདུག་ཡིན་པ་ཡིན་ན་ཁོ་རང་གསོན་པོ་བསྡད་པའི་སྐབས་ལ་ཡ་ཨ་ནི་ཟས་གོས་དེ་ཚོ་དཔེ་ཅིག་ག་རེ་ཞུ་བཟང་པོ་ཞེ་དྲག་མི་འདུག་ཡག་པོ་ཞེ་དྲག་མི་འདུག་སྣོད་ཆས་དེ་ཚོ་ཨ་ནི་སྟབས་བདེ་པོ་ཞེ་དྲག་རེད་ཤག་ད་ག་ནང་བཞིན་ཁོ་རང་གི་འགྲོ་སའི་གི་ཤིང་རྟ། ཤིང་རྟ་དེ་ཚོ་ཡིན་ན་རྟ་དེ་ཚོ་ཡིན་ན་དཔེ་སྐམ་པོ་ཞེ་དྲག་འདུག་ད་དེ་གང་རེད་ཟེར་བས། ཁོ་ཕྱུག་པོ་དེ་འདྲས་ཅིག་ལ་ཡ་ཁོ་རང་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱུ་ནོར་ལོངས་སྤྱོད་དེ་ཚོ་དཔེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་བཀའ་འདྲི་ཞུ་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ལ། མི་སེར་སྣ་ཅན་དེ་ཚོ་ལ་ཡང་རྒྱུ་ནོར་ཡོད་པ་ཡིན་ན་ཡང་དེ་མི་གཞན་དག་ལ་ཡང་དེ་བགོ་བཤའ་བྱེད་ཀྱི་མ་རེད། མཆོད་པ་ཕུལ་གྱི་མ་རེད། བློ་གྲོས་དང་ལྡན་པ་རྣམ་དཔྱོད་དང་ལྡན་པའི་གང་ཟག་དེ་ཚོ་ལ་ཡང་རྒྱུ་ནོར་ཡོད་པ་ཡིན་ན་དེ་སྦྱིན་པ་རྒྱ་ཆེན་པོ་བྱེད་ཀྱི་རེད། མཆོད་པ་རྒྱ་ཆེན་པོ་ཕུལ་གྱི་རེད། ད་མི་དེ་ཡིན་ན་ཡང་ད་ད་གིན་ཁྱིམ་བདག་ལྷ་ཟེར་ཡ་དེ་ཁོ་རང་དེ་ག་རེ་ཟེར་སེར་སྣ་ཆེན་པོ་ཡོད་པ་ཡིན་ཙང་དེ་ཡི་ད་དགེ་བའི་རྩ་བ་ཆད་ནས་ད་ངན་སོང་དུ་སོང་བ་རེད་ཟེར་ད་དེ་འདྲ་གསུངས་པ་རེད། ད་དཔེར་ན་དེ་དཔེ་ཆ་བཞག་པ་ཡིན་ན་འདི་འདྲ་གཅིག་པ་རེད། ཞིང་པ་གཅིག་ལོ་ཏོག་བྱུང་བ་དེ་ཚོ་ཚུར་བསྡུ་ཤེས་ཀྱི་ཡོད་རེད། ཡིན་ན་ཡང་སླར་ཡང་ལོ་ཏོག་ཡོང་ཡག་གི་ས་བོན་བཏབ་ཤེས་ཀྱི་ཡོད་མ་རེད། དེ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཁོས་ཁོ་རང་གི་ཨ་ནི་བསོད་ནམས་གང་ཡོད་པ་དེ་དཔེ་ལོངས་སྤྱད་ནས་ཕྱིན་པ་རེད། ཡིན་ན་ཡང་བསོད་ནམས་མུ་མཐུད་འཕེལ་ཡག་གི་ཐབས་ཤེས་ད་བྱུང་ཡོད་མ་རེད། ད་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་ཟེར་ལ། ད་སངས་རྒྱས་གསུངས་ཡོད་དུས་ད་སངས་རྒྱས་ཀྱིས་ཡང་ཁོ་ ཅིག་འདས་པའི་གནས་ཚུལ། འདས་པའི་ཅིག་སྐྱེ་བ་སྔོན་མའི་གནས་ཚུལ་དེ་ཚོ་མཁྱེན་བྱས་ད་གསུང་གི་ཡོད་རེད་པ། དེ་ག་རེ་རེད་ཟེར་ན། སངས་རྒྱས་འོད་སྲུང་གི་སྐབས་ལ་ཡ། དེ་ནི་རྒྱལ་པོའི་ཁབ་ལ། རང་རྒྱལ་དགྲ་བཅོམ་པ་ཅིག་ཡོད་རེད། རང་རྒྱལ་དགྲ་བཅོམ་པ་དེ་བསོད་སྙོམས་ལ་ཕེབས་དུས་ཙང་ད་གིན་ཁྱིམ་པ་ཁྱིམ་བདག་ད་གིན་ལྷ་ཟེར་ཡ་དེ་གི་སྐྱེ་བ་སྔོན་མ་དེ་གི་ཁང་པའི་ག་རེ་ཟེར་ཁྱིམ་ཚང་ནང་ལོགས་ལ་ཕེབས། དེ་ནས་ཁོ་རང་གི་སྐྱེ་བ་སྔོན་མ་དེ་ཁྱིམ་བདག་ལྷ་དེ་སྐྱེ་བ་སྔོན་མ་དེ་ཁོང་ལ་དད་པ་དང་པོ་དད་པ་ཆེན་པོ་བྱས་ནས་ཨ་ནི་བསོད་སྙོམས་ཕུལ། ན་ད་བསོད་སྙོམས་ཕུལ་ཚར་དུས་ཙང་ནས་དེའི་རྗེས་ལ་ཡང་ཨ་ནི་ཁོ་རང་གིས་ཨ་ནི་སྨོན་ལམ་བཏབ་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་དེ་ནི་ངན་སོང་དུ་མི་ལྟུང་བ་དང་། ད་ག་ནང་བཞིན་ཕྱུག་ཅིང་ལོངས་སྤྱོད་ཆེ་བའི་སྨོན་ལམ་བཏབ། ཡིན་ན་ཡང་བར་སྐབས་ཅིག་ལ་ཡང་ཨ་ནི་དེ་ཁྱིམ་བདག་དེ་ཁོ་འགྱོད་པ་སྐྱེས་རེད། སྔོན་མ་ཁོ་རང་གིས་དགེ་བ་བྱས་བཞག་པ་དེ་ལ་འགྱོད་པ་སྐྱེས་པ་རེད། ད་ང་རང་དེ་བྱས་ཡ་དེ་འགྲིག་མི་འདུག་ཁོ་ལ་ཡ་དེ་ཟས་གོས་དེ་ག་རེ་བསོད་སྙོམས་སྤྲད་ཡ་དེ་འགྲིག་མི་འདུག་འོས་ཤིང་འཚམས་པ་བྱུང་མི་འདུག་བསམ་ནས་ཁོས་དེ་འདྲ་དྲན་པ་རེད། ད་དེ་ལས་ཕལ་ཆེར་ག་རེ་ཟེར་གཡོག་པོ་དེ་ཚོ་ལ་ཡང་སྤྲད་བཞག་ན་ཡག་པོ་བྱུང་འདུག་བསམ་ནས་ཁོས་དེ་འདྲ་དྲན་པ་རེད། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་དགེ་བའི་རྩ་བ་སྔར་བསགས་ཡོད་རེད་དེ་བསགས་པ་ལ་འགྱོད་པ་བྱས་པ་ལ་བརྟེན་ནས་ཚེ་ད་རེས། སྔོན་གྱི་བསོད་ནམས་སྔོན་གྱི་རང་རྒྱལ་དགྲ་བཅོམ་པ་ལ་མཆོད་པ་ཕུལ་བའི་སྟོབས་ལ་བརྟེན་ནས་ཁོ་ལོངས་སྤྱོད་རྒྱ་ཆེན་པོ་བྱུང་ཡོད་རེད། ལོངས་སྤྱོད་ཆེན་པོ་བྱུང་ཡོད་རེད་དེ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ལ་བེད་སྤྱོད་བྱ་ཡ་བྱུང་ཡོད་མ་རེད། བེད་སྤྱོད་བཏང་ཡ་བྱུང་ཡོད་མ་རེད། ད་ག་ནང་བཞིན་སྦྱིན་པ་ཡང་བཏང་མ་ཐུབ་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ག་རེ་ཟེར། གསེར་སྲང་80000་ཡོད་ན་ཡང་ཁོ་རང་སྐྱོ་པོ་བྱས་ཅིག་བསྡད་དགོས་ཡ་ཅིག་དེ་འདྲ་བྱུང་བ་རེད། གལ་སྲིད་བློ་གྲོས་དང་ལྡན་པ་མཁས་པ་ཅིག་ཡིན་ན། དེའི་གི་ཨ་ནི་ག་རེ་ཟེར་ཁོ་རང་ལ་འབྱོར་པ་ཅུང་ཟད་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་དགེ་བ་རྒྱ་ཆེན་པོ་བསགས་ནས། སྦྱིན་པ་རྒྱ་ཆེན་པོ་བཏང་། མཆོད་པ་རྒྱ་ཆེན་པོ་ཕུལ་ནས་ད་དེ་དག་ལ་བརྟེན་ནས་དགེ་བའི་རྩ་བ་དང་བསོད་ནམས་དེ་དག་ཐམས་ཅད་གོང་ནས་གོང་འཕེལ་དུ་ཡོང་གི་རེད་གསུངས། ད་དེ་སྐབས་དེ་དུས་ཙང་ནས་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོས་ཁོ་རང་གི་དེ་སངས་རྒྱས་གསུངས་པ་དེ་ཚོ་གོ་དུས་ཙང་ནས་ད་ཁོ་རང་ལམ་སང་དེ་ཅིག་སྤོབས་པ་རྙེད་བྱས། ད་ང་དེ་ཉི་མ་དེ་རིང་ནས་བཟུང་སྟེ། དགེ་སྦྱོང་དང་བྲམ་ཟེ་དེ་ཚོ་ལ་ཡང་མཆོད་པ་ཕུལ་གྱི་ཡིན། ཡིན་པ་ཡིན་ན་ཡང་ཨ་ནི་ཕྱི་རོལ་པ་དེ་ཚོ་ལ་མཆོད་པ་ཕུལ་གྱི་མིན། ཁོས་ལབ་པ་རེད། སངས་རྒྱས་ཀྱིས་ཨོ་ཁྱེད་རང་གིས་དེ་འདྲའི་བསམ་བློ་གཏོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་ཟས་དང་གོས་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངེས་པར་དུ་ཅིག་ཕྱི་ནང་གི་དབྱེ་བ་མ་ཕྱེ་བ་བྱས་ནས་ཚང་མ་ལོག་ལ་ཡང་སྦྱིན་པ་བཏང་དགོས་རེད། གལ་སྲིད་དེ་ནི། སྦྱིན་པ་རྒྱ་ཆེན་པོ་བཏང་ནས་དུས་ནམ་ཡང་ཅིག་དེ་འདྲ་བའི་གཏོང་སེམས་དེ་བློས་མ་བཏང་པ་ཡིན་ན། དེ་དག་ལ་བརྟེན་ནས་ཉི་མ་གཅིག་ལ་ཡང་ཅིག་འཕགས་པ་དང་། སྐྱེས་བུ་དམ་པ་དང་འཕྲད་ནས། ཅིག་སྐྱེ་འཆིའི་འཁོར་བ་ལས་ཐར་བའི་དུས་ཅིག་ཡོང་གི་རེད་གསུངས་བྱས། ད་མདོར་ན་མཆོད་པ་སྦྱིན་པ་གཏོང་བའི་ཡུལ་ལ་ཡང་ཁྱད་པར་མེད་པ། ཕྱི་ནང་གི་ཁྱད་པར་མེད་པ། ཕྱི་པ་ཡིན་ན་ནང་པ་ཡིན་ན་གང་ལྟར་ཁྱད་པར་མེད་པ། ད་ག་ནང་བཞིན་སྦྱིན་པ་བཏང་བའི་གཞུག་གུ་ལ་ཡང་འགྱོད་སེམས་མེད་པ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། དེ་འདྲ་ཡིན་དུས་ཙང་ད་མདོར་ན་མཆོད་པ་མཆོད་པ་ཟེར་ཡ་དེ་ག་འདྲ་ཅིག་རེད། ད་ང་ཚོ་ད་ལྟ་ཅིག་ག་དུས་ཡིན་ནའི་ཅིག་སོ་སོ་ལ་ཡ་ཅ་ལག་སྙིང་རྗེ་པོ་ཅིག་དང་མཛེས་པོ་ཅིག་སོ་སོའི་སྣང་བ་འགྲོ་བ་ཞིག་ཡོད་པ་ཡིན་ན་དེ་མི་ལ་ཡ་སྤྲད་ཀྱི་མིན། འདི་སོ་སོས་བདག་པོ་བྱེད་ཀྱི་ཡིན། སོ་སོའི་སྣང་བ་ལ་ཞེ་དྲག་མ་འགྲོ་རྒྱུ། ད་དེ་འདྲ་ཅིག་གི་ག་རེ་ཞུ་རེད། ཅ་ལག་ཡག་པོ་ཞེ་དྲག་རང་མེད་བསྡད་རྒྱུ་ཅིག་ཡིན་ན་ད་འདི་མི་ལ་སྤྲད་ནས་ག་རེ་ཞུ་རེད་ཕངས་སེམས་མེད་པ་རུ་འབྱུང་གི་རེད་བ། ད་དེ་འདྲས་བྱས་པ་ཡིན་ན་ཁོ་སེར་སྣ་དང་འདྲེས་ཡོང་གི་ཡོད་རེད། དེ་འདྲས་མ་ཡིན་པ་བྱས་ནས་སོ་སོ་ལ་ཅ་ལག་གང་སྙིང་རྗེ་བ་གང་མཛེས་པ་གང་ཡིད་དུ་འགྲོ་བ་དེ་དངོས་སུ་ཕར་སྤྲད་མ་ཐུབ་ནས་ཡིད་ཀྱི་སྒོ་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སེམས་ཅན་དེ་དག་ལ་ཡང་སྦྱིན་ཐུབ་པ་བྱུང་ཡིན་པ་ཡིན་ན་ཨ་ནི་སེར་སྣས་མི་འཆིང་བའི་དགོས་པ་ཡོད་རེད་གསུངས། རེད་བ། དེ་འདྲས་བྱས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ལྷག་པར་དུ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་དངོས་གནས་ཅིག་དབུལ་ཕོངས། ཟས་གོས་ཀྱི་དཀའ་ངལ་འཕྲད་བསྡད་པ། ད་ག་ནང་བཞིན་ནད་པ་སྨན་དང་ཅིག་སྨན་པ་མེད་པའི་དཀའ་ངལ་འཕྲད་བསྡད་པ་ད་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་གའི་དེ་ལ་ཡང་ང་རང་ཚོས་ཅི་ནུས་གང་ནུས་བྱས་ནས་ཨ་ནི་ཅིག་གི་ག་རེ་ཞུ་ཡས་ཅིག་རོགས་རམ་བྱས་ནས་སྦྱིན་པ་བྱས་པ་ཡིན་ནའི་ཡག་པོ་ཡོང་གི་རེད་བ། ད་དངོས་སུ་སྦྱིན་མ་ནུས་ན་ཡང་བློ་ཡིས་པའི་སྦྱང་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། བློ་ཡིས་སྦྱངས་ནས་རིམ་པས་བྱས་ནས་ཡར་རྒྱས་ཕྱིན་པ་ཡིན་ན་ཉི་མ་གཅིག་ལ་ཡང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཟད་མི་ཤེས་པའི་སྦྱིན་པ་རྒྱ་ཆེན་པོ་གཏོང་ཐུབ་ཡག་གི་དུས་ཚོད་ཅིག་ཆགས་ཡ་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་དེ་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་ལ་ཡང་སྔོན་མ་ངས་ཅིག་དྲན་སོང་། དེ་ངས་ཁྱེད་རང་ཚོ་སྒྲུང་འདི་ཅིག་ཞུས་ན་ཡག་པོ་འདུག་དེ་ངས་དེ་ག་ཌོ་ཀུ་མེན་ཊ་རི་ཟེར་གི་མི་འདུག་དེང་སང་ Documentary ཟེར་དུས་ཙང་དེ་ཅིག་དངོས་ཡོད་ཀྱི་གནས་ཚུལ་གྱི་བྱུང་བ་དེ་འདྲས་མུ་བི་ཐོག་ལ་ཡང་བཟོས་བཞག་པ། ཊི་ཝི་ཐོག་ལ་ཡང་བཟོས་བཞག་པ་དེ་འདྲས་འདུག་བ། དེ་འདྲས་ཅིག་ནང་ལོགས་ལ་ཡང་ཐེ་ཝན་ལ་ཡང་སྤུ་གུ་ཞིག་འདུག་སྤུ་གུ་དེ་ཆུང་དུས་ནས་དེ་ག་རེ་ཟེར་ཁྲག་དཀར་པོའི་ན་ཚ་རེད་མ་ཟད་ཁྲག་དཀར་པོའི་ན་ཚ་ནས་ཕོག་བྱས་ཨ་ནི་ཁོ་པས་ག་དུས་ཡིན་ནའི་པའི་ཟླ་བ་རེ་རེའི་ནང་ལོགས་ལ་ཁྲག་བརྗེ་པོ་བརྒྱབ། ད་དེ་འདྲས་ཀྱི་པའི་དཀའ་ངལ་ཞེ་དྲག་འདུག་མཐའ་མ་དེ་ལ་གང་བྱ་དགོས་རེད་ཟེར་ཅིག་བྱས་ནས། གང་ལྟར་པའི་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་པ་འདྲ། ད་འགྲོ་སོང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་རང་གི་སློབ་གྲོགས། ཁོ་རང་སློབ་གྲྭ་ཆུང་ཆུང་ནང་ལ་འགྲོ་གི་འདུག་བ། སློབ་གྲྭ་ཆུང་ཆུང་ནང་སློབ་སྦྱོང་བྱེད་ཀྱི་འདུག་བྱས་ཙང་ཁོ་རང་གི་སློབ་གྲོགས་དེ་ཚོའི་གི་ཨ་ནི་སློབ་གྲོགས་དེ་ཚོ་ད་སྤུ་གུ་ཆུང་ཆུང་རྐྱང་རྐྱང་ཡིན་དུས་ཁོ་ཚོ་ལ་ཡང་ཨ་ལས་པད་ཀོག་ཟེར་མ་རེད་པ། དེ་ཅིག་དོམ་ཆུང་ཆུང་དང་ཅིག་དྲེད་མོང་ཆུང་ཆུང་དང་དེ་ཙི་ཙི་ཆུང་ཆུང་དང་དེ་འདྲས་ཅིག་བཟོས་བཞག་པ་དེ་འདྲ་མང་པོ་ཡོད་པ། འོ་ད་དེ་གས་དེ་ཚང་མ་ལ་ཁོ་རང་ཚོས་དགའ་ཤོས་དེ་ཚོ་འཁྱེར་ཡོང་ཅིག་བཙོང་ཅིག་དེ་ལ་བརྟེན་ནས་ད་ཁོ་དངུལ་གང་ལ་གང་འཚམ་རག་གི་རེད་བ། དངུལ་གང་ལ་གང་འཚམ་རག་ཡིན་དུས་ཙང་དེ་གས་དེ་ཕར་སྤུ་གུ་དེ་ཨ་མ་དེ་སྤྲད་བྱས་ཁོ་རང་གི་སྨན་བཅོས་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཚང་མས་རྒྱབ་སྐྱོར་བྱས་དེ་འདྲ་ཞིག་འདུག་སེམས་འགུལ་ཐེབས་པ་ཞེ་དྲག་བྱུང་སོང་། དཔེར་ན་ང་འདྲ་བོ་ཅིག་གིས་ལམ་སང་དཔེར་ན་ཅིག་སྒོར་མོ་10000་ཟེར་ཅིག་ཨ་རིའི་ཌོ་ལར་10000་ཟེར་སྤྲད་ཤེས་ན་ད་སྤྲད་ཐུབ་ཡག་གི་ནུས་པ་རེ་ཅིག་ཡོད་རེད་ཟེར་ན་མ་འགྲིག་པ་གང་ཡང་ཡོད་མ་རེད་དེ། ཡིན་མིན་ན་དེ་འདྲས་སྤྲད་པ་ཡིན་ན་ངོ་ཚ་ཡག་རེད་ཤག་ཁོ་ཚོས་སྒོར་མོ་100་མ་གཏོགས་མེད། སྒོར་མོ་1་མ་གཏོགས་མེད་པ་ཡིན་ན། སྒོར་མོ་10་མ་གཏོགས་མེད་པ་ཡིན་ནའི་དེ་ལྷག་བསམ་རྣམ་དག་བསམ་པ་བཅོས་མ་མ་ཡིན་པའི་སྒོ་ནས་ཨ་ནི་ཞལ་འདེབས་རྒྱག་གི་ཡོད་རེད། ང་ཚོས་པའི་སྒོར་མོ་10000་ཆེན་པོ་རེ་ཅིག་པའི་རྫིག་པོ་རེ་བྱས་བྱས་ད་ངས་པའི་ཅིག་ཞེ་པོ་ཅིག་འཇོན་དུ་ཡོད་མདོག་མདོག་རེ་བྱས་བྱས་སྤྲད་དུས་ཙང་ནས་ངོ་ཚ་དགོས་ཡ་རེ་ཅིག་རེད་འདུག་མ་གཏོགས་ད་དེ་ཅིག་སོ་སོས་ཅིག་སྦྱིན་པ་བཏང་པ་ཡིན་བསམ་སྤོབས་པ་བྱེད་ཐུབ་ཡག་གི་མི་འདུག་བྱས་ཙང་བསམ་པ་རྣམ་དག་དང་བཅོས་མ་མ་ཡིན་པའི་མདུན་དུ་རྒྱུ་འབྱོར་པ་ཆེན་པོ་དེ་ཚོ་ངོ་ཚ་དགོས་ཡ་དང་ཁ་སྐྱེངས་དགོས་ཡ་རེད་འདུག་མ་གཏོགས་དེ་ཅིག་ག་རེ་ཞིག་སྤོབས་པ་སྐྱེ་ཡ་གི་སྐྱེ་ན་འགྲོ་གི་མི་འདུག་དེ་འདྲ་ཡིན་དུས་ཙང་ད་མདོར་ན། བསམ་པ་རྣམ་དག་གི་སྒོ་ནས་སྒོར་མོ་1་མ་གཏོགས་མེད་པ་ཡིན་ན་ཡང་དེ་ཡང་ཅིག་སེམས་ཅན་དང་སེམས་ཅན་ལ་སྦྱིན་པ་བཏང་མར་ངན་སློང་ལ་སྦྱིན་པ་བཏང་ན་ཡང་འདྲ། ཡར་དཀོན་མཆོག་ལ་མཆོད་པ་ཕུལ་ན་ཡང་འདྲ་འདུག་ད་གང་ལྟར་གང་ཡིན་མིན་ནི་ཚང་མ་ལ་བློ་སྦྱང་ཡ་རེད། ད་གིན་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཟ་རྒྱུ་མེད་པ་གོན་རྒྱུ་མེད་པ་བྱས་བསྡད་ཡོད་མ་རེད། ད་དེ་ང་ཚོས་ཅིག་དེ་འདྲའི་སྦྱིན་པ་བཏང་དགོས་ཡ་རྒྱུ་མཚན་དེ་བློ་སྦྱངས་ནས་ང་ཚོའི་གི་གཏོང་སེམས་ཆེ་རུ་གཏོང་ཡ་དང་། གཞན་གྱི་མགོན་དང་སྐྱབས་གནས་བྱེད་ཡག་གི་གང་ལྟར་སྙིང་སྟོབས་དེ་ཆེ་རུ་འགྲོ་ཡག་ཆེད་དུ་ཕལ་ཆེར་བློ་སྦྱང་ཡག་ཆེད་དུ་ཡིན་པ་འདྲ། ད་དེའི་འོག་དེ་བཤགས་པ་བྱེད་དགོས། ད་བཤགས་པ་དེ་ལ་ཞེ་པོ་ཅིག་འདུག་ད་བཤགས་པ་དེ་མང་དྲགས་ནས་བྱས། ད་བཤགས་པ་དེ་གཡུག་བཞག་ན་ད་འགྲིག་མི་རེད་ཅི་བྱས་ན་དེ། དངོས་གནས་བྱས་ན་ད་བཤགས་པ་དེ་དེ་རིང་བཤད་ཡག་རེད། ད་ཡིན་མིན་ད་གཡུག་བཞག་ན་འགྲིག་མི་འགྲོ། བཤགས་པ་དེ་སང་ཉིན་བཤད་རྒྱུ་བྱས། ད་མདོར་བསྡུས་རེ་ཅིག་ཞུས་པ་ཡིན་ན། རྒྱས་བཤད་སང་ཉིན་བཞག་བྱས་མདོར་བསྡུས་ཞུས་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་གསུངས་ཡོང་དུས་ཙང་ནས། སྤྱིར་བཏང་གི་སྤྱིར་བཏང་གི་ང་ཚོས་ཅིག་སྡིག་པ་ག་འདྲ་ཅིག་བསགས་པ་ཡིན་ན་ཡང་དེ་ཅིག་བཤགས་དགོས་བསམ་པ། དེ་འདྲས་དེ་དང་དེ་ལྟ་བུའི་སྡིག་པ་དེ་བྱས་པ་དེ་འགྲིག་མ་སོང་། དེ་འདྲ་ཡིན་དུས་ཙང་དེ་བ་འགྱོད་བཤགས་བྱེད་དགོས་བསམ། འགྱོད་བཤགས་བྱེད་དགོས་བསམ་ནས་བློ་ལ་འཆར་ཡག་དེ་ཡག་པོ་ཞེ་དྲག་རེད། ཡིན་པ་ཡིན་ན་དེའི་ནང་ནས་ཀྱང་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནས་ཅིག་སྡོམ་པ་གསུམ་གྱི་བཅས་པ་དང་འགལ་བའི་ཉེས་པ་བཤགས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་དེའི་རྒྱུ་མཚན་དེ་ག་རེ་ཟེར་ན། ད་སྡོམ་པ་གསུམ་ཟེར་དུས་ཡང་ཅིག་སངས་རྒྱས་པའི་ཆོས་སྐད་རེ་ཆགས་འགྲོ་འདུག་ག་ད་དེ་མ་བཤད་པ་བྱས་བྱས་གོ་བདེ་པོ་བྱས་བྱས་བཤད་པ་ཡིན་ན། སོ་སོས་སྔོན་ལ་ཡང་དང་པོ་མི་ཚེའི་ནང་ལ་དམ་བཅའ་ཆེན་པོ་བྱས། ད་ཕྱིས་དམ་བཅའ་དེ་དང་འགལ་བའི་ཅིག་ག་རེ་ཟེར། ཉེས་པ་ཆེན་པོ་བྱས་པ་ཡིན་ན། ད་དེ་མི་ཚེའི་ནང་ལོགས་ལ་ཡ་ཅིག་མ་བདེ་བ་ཆེན་པོ་རེ་བྱུང་བ་འདུག་བ། མ་བདེ་བ་ཆེན་པོ་ཅིག་དང་ཅིག་བློ་མ་བདེ་བ་ཅིག་དང་ཅིག་གྲ་མ་འགྲིག་པ་རེ་ཅིག་ག་དུས་ནས་ཡོང་གི་འདུག་མ་གཏོགས་སྤྱིར་བཏང་གི་སོ་སོའི་དུས་རྒྱུན་ཉེས་པ་ཅུང་ཟད་ཅུང་ཟད་བྱས་བཞག་པ་དེ་ཞེ་དྲག་ཅིག་མི་ཚེའི་ནང་ལོགས་ལ་ཨ་ཕེག་ཟེར་མ་རེད་པ། དེ་ཤུགས་རྐྱེན་ཞེ་དྲག་ཅིག་འགྱུར་བ་ཞེ་དྲག་མེད་དེ་ངེས་རུང་ཅིག་ད་ཡིན་པས་ནི་ང་ཚོས་དམ་བཅའ་ཆེན་པོ་བྱས། སེམས་ལ་ཡག་པའི་དང་དུ་ལེན་བྱེད་ཆེན་པོ་ཅིག་ཡོད་པ་བྱས། ད་ཡིན་པས་ནི་དེ་དོན་དག་མ་འགྲུབ་པའམ། ད་དེ་ཅིག་ག་རེ་ཟེར། བློས་གཏོང་དགོས་ཡ་རུ་ཅིག་བྱུང་པ་ཡིན་ན། ད་དེ་ལ་བརྟེན་ནས་ཅིག་མི་ཚེའི་ནང་ལ་ཨ་ཕེག་ཟེར་མ་རེད་པས། ད་ཅིག་ཤུགས་རྐྱེན་ཆེན་པོ་རེ་ཐེབས་ཡ་རུ་རེད་འདུག་བ། དེ་ནས་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་སྔར་ཡིད་ལ་དམ་བཅའ་བྱས་པ་དང་སྡོམ་སེམས་བཅངས་པ། ད་དེ་དག་དང་འགལ་བའི་ཉེས་པ་དེ་དག་ཐམས་ཅད་བཤགས་པ་ཡིན་ན། ད་ཁོ་ཉེས་པ་དེ་ཅིག་ཁོ་རང་དེའི་ཤུགས་རྐྱེན་དེ་ཆེ་བ་ཡོད་ཙང་དེ་ཚོ་བཤགས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེ་འདྲ་རེད་ཞུ། ད་དེའི་རྗེས་ལ་ཡ། ད་སྒོམ་རྒྱག་དགོས་ཡ་ཅིག་ཡོད་རེད། སྒོམ་རྒྱག་ཡ་དེ་ལ་ཡ། ད་ཁ་སང་སྡུག་བསྔལ་བའི་གནས་ཚུལ་དེ་ཚོ་སྒོམ་པ་རེད་པ། ད་ག་རེ་སྒོམ་དགོས་འདུག་དེ་རིང་། སྤྱིར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་ཡང་སྒོས་སུ། ཅིག་འཛམ་བུའི་གླིང་འདིར་གནས་པའི་ཅིག་སེམས་ཅན་ཐམས་ཅད་ཕན་ཚུན་གཅིག་གིས་གཅིག་ལ་ཡང་ལྟོས་ནས་བསྡད་ཡོད་རེད། ཟས་དང་གོས་ལ་སོགས་པ་དེ་དག་ཐམས་ཅད་ཀྱང་ཕན་ཚུན་གཅིག་གིས་གཅིག་ལ་ཡང་ལྟོས་ནས་བྱུང་བ་རེད། ང་ཚོ་ལ་ཡང་དཔེར་ན་དེ་ལྟ་སྟེ་དུག་ལོག་ཅིག་དུག་ལོག་ཡག་པོ་ཅིག་ཡོད་པ་ཡིན་ན་དྲོན་པོ་ཅིག་ཡོད་པ་ཡིན་ན་དེ་ཡང་ཅིག་དང་པོ་འབྱུང་ས་དེ། ད་དཔེར་ན་ཅིག་དུད་འགྲོ་ལ་སེམས་ཅན་དུད་འགྲོ་ནས་བྱུང་བ་དེ་འདྲ་མང་པོ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་སེམས་ཅན་དུད་འགྲོ་དེ་ཚོ་མེད་པ་ཡིན་ན། དེ་རྒྱུ་དངོས་པོ་ཁོ་རང་འབྱུང་ཡ་ཡོད་མ་རེད། ད་ཡང་སེམས་ཅན་དུད་འགྲོ་ནས་བྱུང་བ་ཙམ་དུ་མ་ཟད་པའི་ཡང་དེ་ཁོ། བཟོ་གྲྭའི་ནང་ལ་ཡང་ལས་སྣོན་བྱས་ནས་བཟོ་དགོས་ཡོད་པ་ཡིན་དུས་ཙང་ནས། ཨ་ནི་བཟོ་གྲྭའི་ནང་གི་བཟོ་མི། ལས་བྱེད་པ་དེ་ཚོ་ཡིན་ནའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་རིམ་པས་བྱས་ཡོང་དུས་ཙང་ད་མདོར་ན་ཅིག་ང་ཚོའི་གི་ལུས་ལ་གྱོན་པའི་དུག་ལོག་ཅིག་ལ་ཡིན་ན་སི་ཊེབ་སི་ཟེར་མ་རེད་པས། གོམ་པ་དཔེ་སྟོང་ཕྲག་མང་པོ་དང་པོ་བྱུང་བ་ནས་འགོ་བརྩམས་ཏེ་ད་ལྟ་ང་ཚོའི་ལུས་ལ་མ་གྱོན་གྱི་བར་གྱི་ད་གནས་ཚུལ་གོ་རིམ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཞིག་བརྒྱུད་ནས་སླེབས་ཡོད་རེད། དེ་རེད་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ག་རེ་ཞུ་བ་ཅིག་ཕྱོགས་གཅིག་ནས་བརྒྱུད་རིམ་དེ་ཚོའི་ནང་ལ་ཡོད་བསྡད་པའི་སེམས་ཅན་དེ་ག་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་ལ། ཕྱོགས་གཅིག་ནས་ད་དེ་འདྲ་བའི་ཅིག་བརྒྱུད་རིམ་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་བརྒྱུད་ནས་བྱུང་བའི་དངོས་པོ་དེ་དེ་རིང་རང་གི་ལུས་ལ་གོན་ཡ་ཡོད་པ་དེ་ངོ་མཚར་ཆེན་པོ། ད་སྐལ་པ་བཟང་པོ་རེད་ཟེར་ལབ་ནས་མ་འགྲིག་གི་ཡོད་མ་རེད་པ། ལྷག་པར་དུ་ཅིག་མི་ཚེ་ཟེར་ཡ་དེ་གཅིག་བྱས་ན་ལས་སླ་པོ་ཅིག་ཡིན་ས་རེད། བསམ་བློ་གཏོང་ཤེས་ན་མི་ཚེ་ཟེར་ཡ་དེ། སྐྱེལ་ཡ་དེ་འདི་འདྲའི་དཔེ་རྙོག་དྲ་ཚ་པོ་དཔེ་བསམ་བློ་མང་པོ་བཏང་། གཡོ་སྒྱུ་མང་པོ་ཅིག་བྱས་ནས་དཔེ་ཅིག་ག་རེ་ཞུ་རེད་ཅིག་རང་རྒྱལ་གཞན་ཕམ། བྱ་བ་མང་པོ་བྱེད་དགོས་ཡ་ཡོད་ས་མ་རེད། ཁོ་བདེ་སྐྱིད་བྱུང་ན་འགྲིག་གི་ཡོད་རེད། ད་ཡིན་པས་ནས་ང་ཚོས་བདེ་སྐྱིད་གོ་ནས་མ་ཐུབ་ལས་ཀ་ནས་དཔེ་ཅིག་བཟང་ངན་དཔེ་འདྲ་མི་འདྲ་ཅིག་མི་བྱེད་དགུ་བྱེད་བྱས་བྱས་དུས་ཙང་ནས་ད་མི་ཚེ་ཁོ་རྙོག་དྲ་ཚ་པོ་ཞིག་ཆགས་ཏེ་འདུག་ག་དེ་ནས་ཡིན་དུས་ཙང་ནས་དགོས་ཡག་གི་བདེ་སྐྱིད་དང་ཞི་འཇམ་དེ་མ་ཐོབ་པ་བྱས་མི་དགོས་ཡག་གི་རྙོག་དྲ་དང་སྡུག་བསྔལ་དེ་ང་ཚོ་ལ་ཡང་ཐོབ་ཏུ་ཡོད་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། ད་ང་ཚོས་ཅིག་ཐུགས་བསམ་ཅིག་བཞེས་པ་ཡིན་ན། ད་མདོར་ན་ཅིག་ངས་སྔོན་མ་དེ་ཅིག་བཤད་ན་མ་འགྲིག་གི་མི་འདུག་ད་ཅིག་ཞུ་དགོས་ཨ། ཉི་མ་གཅིག་ལ་ང་དེ་སྐོར་ར་དེ་རྒྱུད་སྟོད་གྲྭ་ཚང་གི་དགོན་པའི་ཕྱི་ལོགས་ལ་ཡ་སྐོར་ར་རུ་ཅིག་བརྒྱབ་བྱས་བསྡད་ཡོད། དེ་དུས་ཙང་ཅིག་རླུང་བསིལ་པོ་རུ་བྱས་ཉི་མ་དེ་ཚ་པོ་ཞེ་དྲག་མེད་རྒྱུ་ཅིག་སྐྱིད་པོ་རུ་བྱུང་སོང་། དེ་དུས་ཙང་ངས་གོམ་པ་སྤོ་གི་སྤོ་གི་ཅིག་བསམ་བློ་ཞིག་བཏང་ཡིན། འོ་ད་ང་ཚོ་ཅིག་དངོས་གནས། མི་ཚེ་ཟེར་ཡ་དེ། བསམ་བློ་གཏིང་ཟབ་མོ་བཏང་བ་ཡིན་ན། ཨ་ནི་ཁོ་རང་བདེ་སྐྱིད་ཟེར་ཡ་དེ་ཅིག་ལས་ཀ་མང་པོ་བྱས་ནས་དཔེ་རྩོལ་བ་མང་པོ་བྱས་ནས་དེ་ང་ཚོས་བདེ་སྐྱིད་ཟེར་དུས་ག་དུས་ཡིན་ནའི་རེ་སྒུག་རུ་བྱས་བྱས་བདེ་སྐྱིད་ཟེར་ཡ་ཅིག་གསར་པ་རུ་ཅིག་དང་གསོས་པ་རུ་ཅིག་ཐོབ་ཡོང་ཡ་གི་ག་རེ་ཞུ་ཡིད་ཆེས་ག་རེ་ཞུ་ཡིད་ཆེས་དེ་འདྲས་ཀྱི་ཡིད་ཆེས་རུ་ཅིག་རེ་བ་བྱེད་བསྡད་ཡོད་རེད་བ། ཅིག་མོ་ཊ་གསར་པ་ཞིག་བྱུང་ན་ཅིག་བདེ་སྐྱིད་ཐོབ་ཡ་ཡོད་པའི་བཟོ། ཁང་པ་གསར་པ་ཞིག་བརྒྱབ་ན་བདེ་སྐྱིད་ཐོབ་ཡ་ཡོད་པའི་བཟོ། གྲོགས་པོ་གསར་པ་ཅིག་བསྒྲིགས་ན་བདེ་སྐྱིད་ཐོབ་ཡ་ཡོད་པའི་བཟོ། ད་འདི་ནས་བསམ་བློ་བཏང་གི་ཡོད་རེད་བ། ད་ཡིན་པས་ནས་མོ་ཊ་གསར་པ་བྱུང་ནས་བདེ་སྐྱིད་ཐོབ་ཡ་ཐེ་ཚོམ་རེད། གྲོགས་པོ་གསར་པ་བསྒྲིགས་ནས་བདེ་སྐྱིད་ཐོབ་ཡ་ཐེ་ཚོམ་རེད། ཁང་པ་གསར་པའི་ནང་བསྡད་ན་བདེ་སྐྱིད་ཐོབ་ཡ་ཐེ་ཚོམ་རེད། དེ་འདྲ་ཡིན་དུས་ཙང་ནས། ད་ང་ཚོ་ཚང་མ་ལ་ཅིག་བདེ་སྐྱིད་ཟེར་ཡ་དེ་རྒྱང་རིང་པོ་ཅིག་ལ་ཡོད་པ་ཅིག་དང་མ་འོངས་པ་ལ་ཡོད་པ་འདྲ་ཅིག་དེ་འདྲ་ཅིག་བསམ་བློ་བཏང་ཅིག་བསྡད་ཡོད་རེད་པ། ཡིན་ན་བདེ་སྐྱིད་ཟེར་ཡ་དེ་ག་འདྲ་ཅིག་རེད། བདེ་སྐྱིད་ཟེར་ཡ་དེ་ད་ལྟ་སྐད་ཅིག་མ་འདི་ལ་ཡ། ཡིན་ན་ཡང་བདེ་སྐྱིད་ཁོ་ཚོར་ཡ་ཡོད་བསྡད་པ་ཅིག་དང་བདེ་སྐྱིད་ཐོབ་ཡ་ཡོད་བསྡད་པ་ཅིག་ཡིན་ས་རེད། ངས་དེ་དུས་བསམ་བློ་ག་རེ་འཁོར་བ་ཟེར་ན། ང་ཚོ་ད་ལྟ་ཅིག་གཞན་དག་ཕར་བསམ་བློ་ག་རེ་བཏང་མ་དགོས་བྱས་ང་ཚོ་ད་ལྟ་དབུགས་བཏང་བསྡད་ཡོད་རེད། དབུགས་དེ་རྒྱུན་ཆད་མེད་པར་བཏང་བསྡད་ཡོད་རེད། སྐར་མ་གཅིག་གི་ནང་ལོགས་སྐར་མ་ནས་སྐར་མ་ཆུ་ཚོད་ནས་ཆུ་ཚོད་ཉི་མ་ནས་ཉི་མ་བྱས་བྱས་དབུགས་བཏང་བསྡད་ཡོད་རེད། དབུགས་དེ་ཅིག་རྒྱུན་ཆད་སོང་ན་ང་ཚོ་སྲོག་འགྲོ་ཡ་རེད། དབུགས་ཆད་ནས་ག་རེ་ཟེར་དེ་ཤི་འགྲོ་ཡ་རེད། དེ་ནས་ཡིན་དུས་ཙང་ནས་ང་ཚོས་དབུགས་རྒྱུན་ཆད་མེད་པར་བཏང་ཡོད་རེད། ད་དེ་འདྲ་དབུགས་བཏང་བསྡད་ཡག་གི་དབུགས་སམ་ཨོག་སི་ཇན་ཟེར་མ་རེད་པས། དེ་འཚོ་རླུང་དེ་ག་ནས་བྱུང་བ་རེད་ཟེར་ན། ང་ཚོ་རང་རྒྱུད་ནས་བྱུང་བ་མ་རེད། དེ་གཞན་གྱི་རྩི་ཤིང་ནགས་ཚལ་ལ་སོགས་པ་ད་དེ་འདྲའི་གི་དངོས་པོ་གཞན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ཅིག་དབུགས་ཀྱི་རྒྱུ་བའམ་རླུང་དེ་རྩི་ཤིང་ནགས་ཚལ་དེ་ནས་དང་པོ་བྱུང་། དང་པོ་བྱུང་བ་ནས་བརྩམས་ཏེ་ཐ་མ་སོ་སོའི་གི་དབུགས་གཅིག་ལ་མ་གྱུར་གྱི་བར་དུ་ད་དེ་ལ་ཡ་དཔེ་གོམ་པ་ཟེར་ནའི་འདྲ་འདུག་བརྒྱུད་རིམ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོང་གི་རེད་བ། ད་དེ་འདྲ་བའི་བརྒྱུད་རིམ་སྟོང་ཕྲག་ཁྲི་ཕྲག་མང་པོ་རྒྱུ་རྐྱེན་ཁྲི་ཕྲག་མང་པོ་འཛོམས་ནས་གཞི་ནས་སོ་སོའི་དབུགས་ཀྱི་རྒྱུ་བ་གཅིག་ལ་ཡང་གྱུར་བ་རེད། ད་དེ་ཡང་ལན་གཅིག་མ་རེད། ལན་གཉིས་མ་རེད། མི་ཚེ་གཅིག་གི་རིང་ལ་ཡང་དབུགས་ཀྱི་རྒྱུ་བ་དེ་བར་མ་ཆད་པའི་བརྒྱུད་ནས་ཡོང་དགོས་ཡོད་རེད་བ། དེ་ཡོང་དགོས་དུས་ཙང་ནས་ད་དེ་གའི་དེ་ཅིག་རྒྱུ་རྐྱེན་དེ་ཚོ་བང་བསྒྲིགས་ནས་འདུག་སེ་ཡོད་པ་ཡིན་དུས་ཙང་ནས། ཨོ། དངོས་གནས་ང་ཚོ་དབུགས་བཏང་ཡ་ཡོད་པ་དེ་ཡང་བསྐལ་པ་བཟང་ངོ་མཚར་ཆེ་སྙམ་པ་རེད་འདུག་བ། དབུགས་ཀྱི་རྒྱུ་བ་གཅིག་པོ་ལ་བསམ་བློ་བཏང་ནས་ལྷོད་ལྷོད་ཅིག་བསྡད་དེ་ནས་སྐྱིད་པོ་འདུག་བ། ཡིད་ཚིམ་པོ་འདུག་བ། ང་ཚོ་མི་གཅིག་གི་ཆེད་དུ་མངགས་ནས་དེ་འདྲ་ཅིག་རྒྱུ་རྐྱེན་གཅིག་པའི་བསགས་ནས་ཨ་ནི་འཛོམས་དགོས་པ་ཅིག་བྱེད་དགོས་བྱུང་ན་དེ་ཡོང་ཡ་རྩ་ནས་མེད་རེད་ད། ཁོ་རང་རང་བཞིན་གྱི་ཨོ་ཊོ་མེ་ཊིག་ཟེར་ནའི་འདྲ་འདུག་རང་འགུལ་གྱི་ངང་ནས་དེ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་མི་གཅིག་གིས་ཆེད་དུ་མངགས་ནས་རྩོལ་བ་བྱེད་དགོས་བྱུང་ན་དེ་འགྲིག་ཡ་མེད་རེད། ལྷུ་འགྲིག་ཡ་རྩ་ནས་མེད་རེད། དེ་འདྲའི་དུས་ཙང་ནས་རྩོལ་བ་བྱེད་མ་དགོས་པ་འདི་འདྲས་ཀྱི་ད་བསྐལ་པ་བཟང་པོ་ཟེར་ནས་ངོ་མཚར་ཆེན་པོ་འདི་འདྲས་ཅིག་ཡོད་པ་ཡིན་དུས་དེ་འདྲ་བསམ་བློ་བཏང་བསྡད་པ་ཡིན་ནའི་རེད་པ། དེ་འདྲ་ཡིན་དུས་ཙང་ད་མདོར་ན་ང་ཚོ་ཚང་མ་ལ་གཙོ་བོ་དེ་ང་ཚོ་ཚང་མ་ལ་དེ་འདྲ་འཚོ་བསྡད་པ་དེ་གཅིག་གིས་གཅིག་ལ་ལྟོས་ནས་བྱུང་བསྡད་པ་གཅིག་དང་། ཅིག་གཞན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་རེད། ན་འདི་འདྲས་ཅིག་བསམ་བློ་བཏང་རྗེས་སེམས་ཅན་ཐམས་ཅད་ཀྱི་དྲིན་དུ་ཚོར་བའི་སྒོ་ནས་ཨ་ནི་ད་སྒོམ་འདི་ག་རེ་ཟེར་སྐར་མ་3་ཡིན་ད།